ཡུམ་དོན་རབ་གསལ་བཤད་པ་ལ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་སྐབས་སུ། དཀའ་གནད་གསུམ་ལ་མཐའ་དཔྱད་པ་རེད། དང་པོ་དེ། ཤེར་ཕྱིན་གྱི་དགོངས་འགྲེལ་དུ་གྱུར་པའི་ཤིང་རྟའི་སྲོལ་འབྱེད་ལ་མཐའ་དཔྱད་པ་གོང་དུ་སོང་ནས། ད་གཉིས་པ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་སྐབས་སུ། བསྟན་བཅོས་སྤྱིའི་མཚན་ཉིད་ལ་མཐའ་དཔྱད་པ་ལ། དེ་ནས་གཞན་ལུགས་བསྟན་བཅོས་སྤྱིའི་མཚན་ཉིད་བཤད་པ་དང་དེ་མི་འཐད་པར་བསྟན་པ། རང་ལུགས་བསྟན་བཅོས་སྤྱིའི་མཚན་ཉིད་དང་བསྟན་བཅོས་རྣམ་དག་གི་མཚན་ཉིད་བཤད་པ་གཉིས་ཡོད་པའི་ནང་ནས་དང་པོ་ལ། ཁ་ཅིག་ཟེར་དུས་ད་འདི་ཡིན་རྒྱུ། བསྟན་བཅོས་སྤྱིའི་མཚན་ཉིད་བཞག་གི་ཡོད་རེད་དེ། དེ་ནི་བཞག་སྟངས་དེ་མ་འགྲིག་ནས་ཁྱབ་ཆེ་བ་དང་མི་སྲིད་པའི་སྐྱོན་དུ་གྱུར་པའི་མཚན་ཉིད་བཞག་སོང་བ་རེད། ཁ་ཅིག་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱིས་བཀའ་ཡི་དོན་བཤད་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་དུས། འདི་རྩ་བ་མཚན་ཉིད་བཞག་ས་འདྲ་བོ་བསམ་གཏོང་ས་འདྲ་བོ་དེ། རྒྱུད་བླ་མའི་གི་ཚིག་ལ་བསམ་བཏང་བ། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི་དབང་བྱེད་རྣམ་གཡེང་མེད་ཡིད་ཅན་གྱིས་ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པ་དེའང་དྲང་སྲོང་འགའ་ཞིག་སྤྱི་བོས་བླངས། འདིའི་ཐོག་ལ་བསམ་བློ་བཏང་ནས་ཨ་ནི་མཚན་ཉིད་འདི་བཞག་པ་ཡིན་ས་རེད། བསྟན་བཅོས་སྤྱིའི་མཚན་ཉིད་ལ། འདི་བསྟན་བཅོས་སྤྱིའི་མཚན་ཉིད་ལ་བཞག་ན་དེ་ནི་ཁྱབ་ཆེ་བའི། འོ་དེ་འདི་བསྟན་བཅོས་སྤྱིའི་མཚན་ཉིད་ལ་བཞག་པ་ཡིན་ན། དེ་ནས་མ་ཁྱབ་པའི་སྐྱོན་ཡོད་པ། བསྟན་བཅོས་རྣམ་དག་གི་མཚན་ཉིད་ལ་བཞག་པ་ཡིན་ན་ཁྱབ་ཆེ་བའི་སྐྱོན་ཡོད་པ་གཉིས་ཡོང་གི་འདུག་འདི་ལ། ཁོ་རང་ག་རེ། བསྟན་བཅོས་སྤྱིའི་མཚན་ཉིད་ལ་བཞག་ན་ནི། དེ་ནི་མ་ཁྱབ་པའི་སྐྱོན། བསྟན་བཅོས་རྣམ་དག་གི་མཚན་ཉིད་ལ་བཞག་ན་ནི་ཁྱབ་ཆེ་བའི་སྐྱོན་ཡོང་གི་འདུག་ཞེས་པ་རེད། མདོར་ན་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཏེ། དེ་རྣམ་གཡེང་མེད་པའི་ཡིད་ཅན་ཟེར་ཏེ། རྣམ་གཡེང་དྲུག་བྱུང་བ་རེད། ཚད་མངོན་པ་ཀུན་བཏུས་ནང་ལ། དེའི་ནང་ནས་མཚན་མའི་རྣམ་གཡེང་མེད་པའི་ཡིད་ཅན་ཟེར། མཚན་མའི་རྣམ་གཡེང་མེད་པ། མཚན་མའི་རྣམ་གཡེང་སྤྱིར་བཏང་རྣམ་གཡེང་ཟེར་ན་ཨ་ནི་སེམས་དེ། དམིགས་ཡུལ་གཅིག་གི་སྟེང་དུ་བསྡད་མ་ཐུབ་པར། གཞན་དུ་འགྲོ་བཅུག་མཁན་གྱི་སེམས་བྱུང་གཅིག་ལ་རྣམ་གཡེང་ཟེར་རེད། ང་རང་ཚོ་སེམས་ངོ་མ་དེ་དམིགས་ཡུལ་གཅིག་གི་སྟེང་དུ་བསྡད་མ་བཅུག་པར། ས་ཆ་གཞན་དག་ཅིག་ལ་འགྲོ་བཅུག་མཁན་གྱི་སེམས་བྱུང་དེ་ལ་རྣམ་གཡེང་ཟེར་གྱི་རེད། དེ་འདྲའི་རྣམ་གཡེང་དེ་འདོད་ཆགས་དང་འབྲེལ་བ་ཡོད་བསྡད་པ། ཞེ་སྡང་དང་ཡང་འབྲེལ་བ་ཡོད་བསྡད་པ། གཏི་མུག་དང་ཡང་འབྲེལ་བ་ཡོད་བསྡད་པ་ཅིག་རེད། ད་དེ་འདྲའི་དེ་ལ་རྣམ་གཡེང་ཟེར་གྱི་རེད། དེ་འདྲའི་རྣམ་གཡེང་ལ་མངོན་པ་ཀུན་བཏུས་ལ་དྲུག་བྱུང་བ་རེད། དྲུག་ནང་ནས་ད་ལྟ་འདི་ལ་མཚན་མའི་རྣམ་པར་གཡེང་བ་ཟེར་དེ་རེད། མཚན་མའི་རྣམ་པར་གཡེང་བ། མཚན་མའི་རྣམ་པར་གཡེང་བ་ཟེར་ན། ཨ་ནི་མི་གཞན་དག་གིས་སོ་སོ་ཡག་པོ་འདུག་ཟེར་ནས་ཧ་གོ་ཡའི་ཐབས་ཤེས་ལ་ཨ་ནི་དགེ་བ་བྱེད་པ་དེ་ལ་ཨ་ནི་མཚན་མའི་རྣམ་པར་གཡེང་བ་ཟེར་དགོས་རེད། དེ་འདྲའི་གི་མཚན་མའི་རྣམ་པར་གཡེང་བའི་སྐྱོན་མེད་མཁན་གྱི་ཡིད་ཅན་དེ་གང་ཟག་གཅིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་བཀའ་ཡི་དོན་བཤད་པའི་ངག་སྟེ། མིང་ཚིག་ཡི་གེའི་ཚོགས་པ་ཡིན་པ་གང་ཞིག་གཞིར་བཞག་པའི་སྟེང་དུ། ཨ་ནི་བྱེད་ལས་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་སྟེ། ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་དེ། ཨ་ནི་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར་བ་རེད། དེ་ཡང་བསྐྱར་ཞུས་ན་རེད་བ། འདི་ལ་ཁྱབ་ཆེ་བའི་སྐྱོན་དང་། དེ་ནས་མ་ཁྱབ་པའི་སྐྱོན་གཉིས་ཡོང་གི་རེད། ཀུན་མཁྱེན་གྱིས་ཐལ་འགྱུར་དང་པོ་བཏང་དུས། ཨ་ནི་མ་ཁྱབ་པའི་སྐྱོན་གྱི་སྟེང་བཏང་སོང་བ་རེད། ཐལ་འགྱུར་གཉིས་པ་བཏང་དུས་ཁྱབ་ཆེ་བའི་སྟེང་དུ་བཏང་སོང་བ་རེད། བྱས་ཙང་འདི་ཡིན་དུས་རྩོམ་པ་པོ་ཟེར་ན་ད་བསྟན་བཅོས་རྩོམ་པ་པོ་རེད་བ། རྣམ་གཡེང་མེད་པའི་ཡིད་ཅན། ཡིད་ཅན་ཟེར་ན་གང་ཟག་རེད། རྣམ་གཡེང་མེད་པ། རྩོམ་པ་པོ་ལ་རྣམ་གཡེང་སྟེ། མཚན་མའི་རྣམ་པར་གཡེང་བ། མཚན་མའི་རྣམ་པར་གཡེང་བ་ཟེར་ན། དེ་ནི་མི་གཞན་དག་གིས་སོ་སོ་ཡ་རབས་སྐྱེས་བུ་དམ་པ་ཡིན་པར་ཧ་གོ་བའི་ཐབས་ཤེས་ལ། ཨ་ནི་མི་གཞན་གྱི་མདུན་དུ་དགེ་བ་སྣ་ཚོགས་བྱེད་པ་ལྟ་བུའི་ཨ་ནི་སྐྱོན་མེད་པའི་ཡིད་ཅན་དེ་གང་ཟག་གཅིག་གིས་ཨ་ནི་ཐུབ་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དོན་བཤད་པའི་ངག་སྟེ། དེ་ནས་ བསྟན་བཅོས་ངག་སྟེ་མིང་ཡི་གེ། དེ་ནི་མིང་ཚིག་ཡི་གེ་ཚོགས་པ་ཡིན་པ་གཞིར་བཞག་ཨ་ནི་བྱེད་ལས་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་ན་ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་གཅིག་ལ་ཨ་ནི་བསྟན་བཅོས་སྤྱིའི་མཚན་ཉིད་བཤད་ཀྱི་ཡོད་ཟེར་གྱི་རེད། ད་གལ་སྲིད་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ན་དེ་ནི་མ་ཁྱབ་པའི་སྐྱོན་སླེབས་སོང་རེད། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ན་ནི་ཁྱབ་ཆེ་བའི་སྐྱོན་སླེབས་སོང་རེད། མདོར་ན་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་ན་རྒྱུ་རེད། ཐར་པ་ཐོབ་པའི་རྒྱུ་ཟེར་གྱི་རེད། དེ་འདྲའི་དེ་ལ་ཨ་ནི་བསྟན་བཅོས་སྤྱིའི་མཚན་ཉིད་ཟེར་གྱི་ཡོད་ཟེར་གྱི་རེད། ཡང་དེ་ནི་དེ་ཡིན་ན་མ་ཁྱབ་པའི་སྐྱོན་སླེབས་སོང་རེད། མུ་སྟེགས་པའི་དེ་ནི་གཞུང་གི་སྟེང་དུ་མུ་སྟེགས་པའི་བསྟན་བཅོས་ཀྱི་སྟེང་དུ་མ་ཁྱབ་པའི་སྐྱོན་སླེབས་སོང་རེད། རྣམ་དག་འདྲ་ཡིན་ན་ནི་ནང་པའི་གི་གཞུང་གི་སྟེང་དུ་ཁྱབ་ཆེ་བའི་སྐྱོན་སླེབས་འགྲོ་གི་རེད། དེ་འདྲ་རེད་ཟེར་གྱི་རེད། གཅིག་བཞག་རེད། དེ་ནས་མཚན་ཉིད་གཉིས་པ་དེ་རྩོམ་པ་པོ། གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་ཟེར་ནས། གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་ཏེ། བསྟན་བཅོས་རྩོམ་པ་པོ་དེས་ནང་པ་སངས་རྒྱས་པའི་གཞུང་ལ་དེ་ནས་དོ་སྣང་བྱེད་མཁན་གྱི་རྩོམ་པ་པོ་གཅིག་གིས་ཟེར་གྱི་རེད། མདོར་ན་རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན། ཡིད་ཅན་ཟེར་ན་གང་ཟག་རེད་བ། བྱས་ཙང་རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་ཏེ། རྩོམ་པ་པོ་དེ་ནས་གལ་ཆེ་གཅིག་ལ་ནང་པ་སངས་རྒྱས་པའི་གཞུང་དེ་ཚོ་ལ་དོ་སྣང་ཡོད་མཁན་གྱི་གང་ཟག་ཅིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དོན་བཤད་པའི་ངག་སྟེ་མིང་ཚིག་ཡི་གེའི་ཚོགས་པ་ཡིན་པ་གང་ཞིག་དེ་གཞིར་བཞག་པའི་སྟེང་དུ་ཐར་པ་ཞེས་སོགས་ཏེ་ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་དེ་འདྲ་དེ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར་བ་རེད། ད་བསྟན་བཅོས་སྤྱིའི་མཚན་ཉིད་བཞག་ན་སྔོན་དུ་ཞུས་པ་ནང་བཞིན་མ་ཁྱབ་པའི་སྐྱོན། བསྟན་བཅོས་རྣམ་དག་གི་མཚན་ཉིད་བཞག་ན་ནི། དེ་ནས་ཁྱབ་ཆེ་བའི་སྐྱོན། མཚན་ཉིད་དང་པོ་དང་གཉིས་པ་གཉིས་དང་འགྲོ་སྟངས་གཅིག་པ་རེད། དེ་ནས་དེའི་མཇུག་ལ། ཡང་རྩོམ་པ་པོ་མཚན་ལྡན་ཟེར། འདི་རྩོམ་པ་པོ་མཚན་ལྡན་ཟེར་དེ་ཁོ་གི་བསམ་བློ་བཏང་ས་འདྲ་པོ་དེ། རྩོམ་པ་པོ་མཚན་ལྡན་ཏེ། རང་གིས་གང་བརྩམས་བཞག་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་ནོར་འཁྲུལ་མེད་པར་ཡིན་མཁན་གྱི་བསྟན་བཅོས་རྩོམ་ཐུབ་མཁན་གྱི་ཨ་ནི་རྩོམ་པ་པོ་ལ་རྩོམ་པ་པོ་མཚན་ལྡན་ཟེར་གྱི་རེད། དེ་འདྲ་གཅིག་གིས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི་དོན་བཤད་པའི་ངག་སྟེ། མིང་ཚིག་ཡི་གེ་ཚོགས་པ་ཡིན་པ་གང་ཞིག་གཞིར་བཞག་པའི་སྟེང་དུ་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་སྟེ་ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་དེ་འདྲ་དེ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར་གྱི་རེད། ད་འདི་འགྲོ་སྟངས་གཅིག་པ་རེད། བསྟན་བཅོས་སྤྱིའི་མཚན་ཉིད་ཡིན་ན་དེ་ནི་མ་ཁྱབ་པའི་སྐྱོན་ཡོང་གི་རེད། དེ་ནས་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པ་ཡིན་ན་ནི། དེ་ནས་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པ་ཡིན་ན་ནི། དེ་ནས་ཡང་ན་ཟླ་བ་གྲགས་པ་ལྟ་བུ་གཅིག་བསྟན་བཅོས་རྩོམ་པ་པོ་མཚན་ལྡན་མ་ཡིན་པ་ཆགས་ཀྱི་རེད། ཡང་ན་སེང་གེ་བཟང་པོ་ལྟ་བུ་གཅིག་བསྟན་བཅོས་རྩོམ་པ་པོ་མཚན་ལྡན་མ་ཡིན་པ་ཆགས་པའི་སྐྱོན་ཡོད་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་དེའི་སྐྱོན་བྱུང་བ་རེད། ད་དེ་ནི་ཡང་ཁ་ཤས་ཀྱིས་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར། འཆོས་སྐྱོབ་ཟེར་ན་ཆོས་ཟེར་ན། ཨ་ནི་གདུལ་བྱ་སེམས་ཅན་གྱི་སེམས་དེ་ལ་བཅོས་བསྒྱུར་གཏོང་། འདོད་ཆགས་ཀྱི་སེམས་ཡོད་པ་ཡིན་ན་ནི་འདོད་ཆགས་སེམས་དེ་དང་ཁ་བྲལ་བཅུག་ཞེ་སྡང་གི་སེམས་ཡིན་ན་ནི་ཞེ་སྡང་དེ་དང་ཁ་བྲལ་བཅུག་གཏི་མུག་གི་སེམས་ཡིན་ན་ནི་དེ་དང་ཁ་བྲལ་བཅུག་ནས། ཨ་ནི་སེམས་དེ་འདོད་ཆགས་མེད་པའི་སེམས་སུ་བཅོས། སེམས་དེ་ཞེ་སྡང་མེད་པའི་སེམས་སུ་བཅོས། སེམས་དེ་གཏི་མུག་མེད་པའི་སེམས་སུ་བཅོས་པ་རེད། བཅོས་ནས་སྐྱོབ་ཟེར་ན་ངན་འགྲོ། དེ་ནི་སྤྱིར་འཁོར་བ། སྒོས་སུ་དེ་ནི་ངན་འགྲོ་ལས་སྐྱོབ་པར་བྱེད་པའི་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར་ན། དེ་ནི་མིང་ཚིག་ཡི་གེའི་ཚོགས་པ་སྐྱོན་མེད་པ་གཅིག་ལ་ཨ་ནི་བསྟན་བཅོས་སྤྱིའི་མཚན་ཉིད་བཞག་གི་ཡོད་ཟེར་བ་རེད། ད་འདི་ཡང་གཅིག་པ་གཅིག་རྐྱང་རེད། ཨ་ནི་བསྟན་བཅོས་སྤྱི་ལ་བསམ་བློ་བཏང་པ་ཡིན་ན་ནི་མ་ཁྱབ་པའི་སྐྱོན། བསྟན་བཅོས་རྣམ་ཐར་ལ་བཤད་པ་ཡིན་ན་ནི་ཁྱབ་ཆེ་བའི་སྐྱོན་ཡོད་རེད་ཟེར་བ་རེད། ད་འདི་བཤད་པ་རེད། དེ་ནས་རང་གི་ཞེ་འདོད་གཞན་ལ་བསྟན་པའི་ཕྱིར་དུ་ཟེར་ན། རང་གི་དེ་ནས་འདོད་པ་དེ་རང་གི་བསམ་བློའི་ནང་ལ་འཁོར་བའི་འདོད་པ་དེ་མི་གཞན་དག་ལ་བསྟན་པར་བྱ་བའི་ཆེད་དུ་བསྡེབས་པ་སྟེ་བསྒྲིགས་བཞག་པའི་ངག་རྒྱུན་ཆགས་པ་སྟེ། དེ་ནས་བསྒྲིགས་བཞག་པའི་དེ་སྒྲ་ཡི་རྒྱུན་རིང་པོ་དེ་དེ་ནི་བསྟན་བཅོས་སྤྱིའི་མཚན་ཉིད་དུ་འཇོག་པ་ཡིན་ཟེར་གོ་རེད། ད་འདི་མི་སྲིད་པའི་སྐྱོན་ཡོད་རེད་འདི་ལ། ད་འདི་ལ་དེ་ནས་མ་ཁྱབ་ཁྱབ་བྱེད་མི་སྲིད་གསུམ་གྱི་ནང་ནས་མི་སྲིད་པའི་སྐྱོན་སླེབས་སོང་བ་འདི་ལ་ག་རེ་ཟེར་དུས། ཁོ་ལ་འདིའི་མཚན་ཉིད་དང་ལ་སྒྲ་ལ་རྒྱུན་ཡོད་པར་ཁས་བླངས་སོང་བ་རེད། དེ་འདྲའི་བསྟན་བཅོས་ཅིག་མི་སྲིད་པ་རེད། སྒྲ་རྒྱུན་ཡོད་པའི་བསྟན་བཅོས་ཅིག་ཨ་ནི་མི་སྲིད་པ་རེད། བྱས་ཙང་མི་སྲིད་པའི་སྐྱོན་བྱུང་སོང་བ་རེད། མདོར་ན་རང་གི་ཞེ་འདོད་གཞན་ལ་བསྟན་པའི་ཆེད་དུ་ཟེར་ན། རང་གི་ཞེ་འདོད་རང་གི་གྲུབ་མཐའ་མི་གཞན་དག་ལ་བསྟན་པར་བྱ་བའི་ཆེད་དུ། བསྡེབས་ཟེར་ན་བསྒྲིགས་བཞག་པའི་ངག་རྒྱུན་ཆགས་པ་སྟེ། དེ་ནི་མིང་། ཡི་གེ། དེ་ནི་ཚིག་གི་སྒྲ་རྒྱུན་རིང་པོ། དེ་འདྲ་དེ་བསྟན་བཅོས་ཀྱི་མཚན་ཉིད་དུ་འཇོག་གི་འདུག་ཟེར་བ་རེད། ད་འདི་ལ་མཚན་ཉིད་དང་པོ་ཞིག་ལ་ཁོ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་དུས་ཁྱབ་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ཉན་ན། མཚན་ཉིད་དང་པོ་ཞིག་ལ་ཟེར་དུས་རྩོམ་པ་པོ་རྣམ་དབྱེ་མེད་པའི་ཡིད་ཅན་ཟེར་བ་དང་། རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཟེར་དེ་དང་། རྩོམ་པ་པོ་མཚན་ལྡན་གྱི་བཀའ་ཡི་དོན་བཤད་པ་ཟེར་བ་དང་། ཨ་ནི་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ཟེར་དེ་ཐིམ་རེད། ད་འདི་ལ་དེ་ནས་མ་ཁྱབ་པའི་སྐྱོན་འདུག་ཟེར་གྱི་རེད་ལ། དེ་ནས་ཁྱབ་ཆེ་བའི་སྐྱོན་ཡང་འདུག་ཟེར་བ་འདི་ལ། བྱས་ཙང་མཚན་ཉིད་དང་པོ་ཞིག་ལ། འོ་ན་ཕྱི་རོལ་པའི་བསྟན་བཅོས་ཆོས་ཅན། མཚན་ཉིད། དེ་ནས་རྩོམ་པ་པོ་རྣམ་དབྱེ་མེད་པའི་ཡིད་ཅན། བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་བ་དེ་དང་། རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་དང་ཟེར་བ་དེ་དང་། ཨ་ནི་རྩོམ་པ་པོ་མཚན་ལྡན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་བ་དང་། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར་བ་དེ་ཡིན་པར་ཐལ་ཟེར་བ་རེད། དེ་ནས་ཁོ་མཚོན་བྱ་བསྟན་བཅོས་ཡིན་པའི་ཕྱིར། བསྟན་བཅོས་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ལབ་ཐུབ་ཡས་ཁོ་ར་ཡོད་མ་རེད། འདོད་ལབ་ཐུབ་ཡས་ཁོ་ར་ཡོད་མ་རེད། ཕྱི་རོལ་པའི་བསྟན་བཅོས་ལ་ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་ཡང་ཡོད་མ་རེད་ལ། ཨ་ནི་དེ་ནས་ཕྱི་རོལ་པའི་བསྟན་བཅོས་ལ་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ་ཡང་ཡོད་མ་རེད། འདི་འདུག་བཏང་བར་དེ་དོན་དག་ལ་དེ་ནས་ཕྱི་རོལ་པའི་བསྟན་བཅོས་དེ་ཆོས་ཅན། བསྟན་བཅོས་མ་ཡིན་པར་ཐལ། ཁྱོད་ཀྱི་མཚན་ཉིད་དེ་མེད་པའི་ཕྱིར་ཟེར་གོ་རེད། འདི་རེད་བ། འདི་གཙོ་ཆེ་ཤོས་འདི་རེད། ཐལ་འགྱུར་དུ་འདུག་ཕྱིན་པར་དེ་གོ་བ་འདྲ་པོ་དེ། ཕྱི་རོལ་པའི་བསྟན་བཅོས་ཆོས་ཅན། ཁྱོད་རང་གོང་དུ་བཞག་པའི་མཚན་ཉིད་དང་པོ་ཞིག་དེ་ཡིན་པ་དེར་ཐལ། མཚོན་བྱ་བསྟན་བཅོས་ཡིན་པ་དེའི་ཕྱིར་ཟེར་བཏང་པ་རེད་བ། དེ་བཏང་པ་རེད་དེ། དོན་དག་འདྲ་པོ་དེ་མ་ཁྱབ་པའི་སྟེང་དུ་བཏང་གི་ཡོད་རེད། འོ་ན་ཕྱི་རོལ་པའི་བསྟན་བཅོས་ཆོས་ཅན། བསྟན་བཅོས་མ་ཡིན་པར་ཐལ། ཁྱོད་ཀྱི་བཞག་རྒྱུའི་མཚན་ཉིད་དེ་མེད་པའི་ཕྱིར་ཟེར་བ་རེད། མདོར་ན་དེ་ནས་མ་ཁྱབ་པ་སོང་རེད། ཕྱི་རོལ་པའི་བསྟན་བཅོས་སྟེང་དུ་མཚན་ཉིད་དེ་ཁྱབ་ཀྱི་ཡོད་མ་རེད། མདོར་ན་དེ་རེད། དེ་ཕྱི་རོལ་པའི་བསྟན་བཅོས་སྟེང་དུ་མཚན་ཉིད་དེ་ལ་མ་ཁྱབ་པའི་རྐྱེན་སླེབས་སོང་རེད། གལ་སྲིད་ཁྱབ་ཀྱི་ཡོད་པ་ཡིན་ན། ཨ་ནི་ཕྱི་རོལ་པའི་བསྟན་བཅོས་དེ་དེ་ནི་ཐར་པ་ཐོབ་པའི་རྒྱུ་ཆགས་འགྲོ་གི་ཡོད་རེད། བྱས་ཙང་འདི་རེད་བ། འོ་འདི་རེད། བྱས་ཙང་འདིའི་སྐབས་ལ་ང་རང་ཚོ་གི་དངོས་སུ་ཐལ་འགྱུར་བཏང་ཡ་དེ་དང་། ཞོར་བྱུང་དུ་ཤུགས་ལ་བྱོན་པའི་དོན་དག་གཉིས་པོ་དེ་སོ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 ར་མ་འདྲེས་པར་ངེས་དགོས་ས་རེད། འདི་སྐབས་སུ། ད་དེ་འདྲའི་ཐལ་འགྱུར་བཏང་དུས་དེ་ནི་ཁོ་གི་ད་དེ་འདི་བ་དེ་ལབ་ཡོང་དུས་གང་ལ་དེ་གོང་དེ་མ་ཁྱབ་པའི་འདི་ཚིག་ད་ག་རང་གི་གལ་ཏེ་དེ་རྣམས་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ཟེར་དུས་ཨ་ནི་མ་ཁྱབ་པའི་སྐྱོན་མེད་ཟེར་དགོས་རེད། གོང་དུ་བཤད་པའི་བསྟན་བཅོས་དེ་ཚོ་ལ་མ་ཁྱབ་པའི་སྐྱོན་མེད། གོང་དུ་བཤད་པའི་མཚན་ཉིད་བཞི་པོ་དེ་རྣམས་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ཟེར་གྱི་རེད། ད་བསྟན་བཅོས་རྣམ་དག་དང་བསྟན་བཅོས་མཚན་ཉིད་པ་གཉིས་དེ་ཁ་ཁ་འགྲོ་དགོས་ས་རེད། མུ་སྟེགས་པའི་ཕྱི་རོལ་པའི་བསྟན་བཅོས་དེ་ཚོ་བསྟན་བཅོས་མཚན་ཉིད་པ་རེད། བསྟན་བཅོས་རྣམ་དག་མ་རེད་ཟེར་གྱི་རེད། བསྟན་བཅོས་རྣམ་དག་ཟེར་དེ་ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་ནས་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་དགོས་ཀྱི་ཡོད་རེད། ཐར་པ་ཐོབ་པའི་རྒྱུ་བྱེད་ཐུབ་མཁན་ཅིག་དགོས་ཀྱི་ཡོད་རེད། དེ་འདྲ་མེད་ཟེར་རྒྱུ་རེད། བྱས་ཙང་འདི་རེད་བ། དེ་ཡིན་དུས། ད་གོང་གི་མཚན་ཉིད་བཞི་པོ་དེ་རྣམས། ཡང་ནི་བསྟན་བཅོས་སྤྱིའི་མཚན་ཉིད་ཅིག་དང་མེད། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ཟེར་ན་ཟེར་གྱི་རེད། དེ་ནས་འདི་ལ་ཁ་ཤས་ཀྱིས་མཚན་ཉིད་དང་པོ་དེ་ལ་ཐལ་འགྱུར་བཏང་སྟངས་ཅིག་མ་འགྲིག་པ་ཅིག་བྱུང་བ་རེད། ད་དེ་ཡིན་དུས། རྩོམ་པ་པོ་རྣམ་དབྱེར་མེད་པའི་ཡིད་ཅན་གྱིས་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་བ་ལ་སོགས་པའི་མཚན་ཉིད་བཞི་པོ་དང་པོ་བཞི་པོ་དེ། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ཟེར་དུས། ཨ་ནི་ཁ་ཤས་ཀྱིས་མཚན་ཉིད་དང་པོའི་དོན་དུ་རྟགས་གསལ་དེ་འདྲ་བཏང་གི་འདུག་ཟེར་གྱི་རེད། དེ་རྟགས་གསལ་དེ་མ་འགྲིག་པའི་རྟགས་གསལ་རེད། ང་རང་ཚོ་གི་དེ་མ་རེད། མཚན་ཉིད་དང་པོ་ལ་ཟེར་ད། མཚན་ཉིད་དང་པོ་དེ་རྩོམ་པ་པོ་རྣམ་དབྱེར་མེད་པའི་ཡིད་ཅན་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་བ་དེ་ལ་ཨ་ནི་འདི་འདྲ་བཏང་གི་འདུག་ཟེར་བ་རེད་ཁ་ཤས་ཀྱིས། འོ་ན་འགྲེལ་པ་དོན་གསལ་ཆོས་ཅན། མཚན་ཉིད་ཀྱི་ཟུར་དང་པོ། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་ཡིན་པ་དེར་ཐལ་ཟེར་བ་རེད། འགྲེལ་པ་དོན་གསལ་རྩོམ་པ་པོ་ཆོས་ཅན་ཟེར་ཏེ། ཡིན་ས་འགྲེལ་པ་དོན་གསལ་ལ་རྙོག་དྲ་གང་མེད་པ་རེད། འགྲེལ་པ་དོན་གསལ་ཆོས་ཅན་ཟེར་ག་ཅིག་མ་གཏོགས། འགྲེལ་པ་དོན་གསལ་རྩོམ་པ་པོ་ཆོས་ཅན་ཟེར་དགོས་རེད། འགྲེལ་པ་དོན་གསལ་རྩོམ་པ་པོ་སེང་གེ་བཟང་པོ་ཆོས་ཅན་ཟེར་དགོས་རེད། ཨ་ནི། མཚན་ཉིད་ཀྱི་ཟུར་དང་པོ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་ཡིན་པར་ཐལ་ཟེར་དགོས་རེད། ཡང་ན་ནི། ཚིག་ཁོ་རང་འགྲོ་སྟངས་འདྲ་པོ་བྱས་པ་ན་འགྲེལ་པ་དོན་གསལ་ཆོས་ཅན། ཁྱོད་རྩོམ་པ་པོ་དེ་མཚན་ཉིད་ཀྱི་ཟུར་དང་པོ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་ཡིན་པ་དེར་ཐལ་ཟེར་འགྲོ་དགོས་རེད། ད་གང་རུང་ཅིག་འགྲོ་བར་མ་གཏོགས་གཞན་ཁ་ཐུག་འདུག་སེ་འགྲོ་གི་མ་རེད། ཡང་ན་ནི་འགྲེལ་པ་དོན་གསལ་གྱི་ཚེ་ཆོས་ཅན་སྒང་ལ་སེང་གེ་བཟང་པོ་ཡར་བཙུགས། ཡང་ན་ནི་ཐལ་བ་སྐབས་ལ་ཏོག་ཙམ་ལྷན་པ་རྒྱག་པར་མ་གཏོགས་འགྲོ་ཐུབ་ཀྱི་མ་རེད། ད་ཡིན་དུས་འགྲེལ་པ་དོན་གསལ་ཆོས་ཅན་ནི། ཁྱོད་རྩོམ་པ་པོ་ལ་མཚན་ཉིད་ཀྱི་ཟུར་དང་པོ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་ཡོད་པ་དེར་ཐལ་ཟེར། དེ་ནི་མཚོན་བྱ་བསྟན་བཅོས་རྣམ་དག་ཡིན་པ་དེའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་འོ་ད། དེ་ནས་འགྲེལ་པ་དོན་གསལ་རྩོམ་པ་པོ་ཁྱོད་ལ། མཚན་ཉིད་ཟུར་དང་པོ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་མཁན་དེ་ཡོད་པ་དེར་ཐལ་ཟེར་བའི་ཐལ་འགྱུར་ལ་ཨ་ནི་འདོད་ལན་སྤྲད་པ་ཡིན་ན་ཟེར་བ་རེད། དེ་ནི་མི་ནུས་ཟེར། འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ཟེར་ན་འདོད་མི་ནུས་ཏེ་ཟེར། འདོད་ལན་སྤྲད་ཐུབ་ཐབས་ཡོད་མ་རེད་ཟེར་བ་རེད། དེ་མདོར་ན་འདོད་མི་ནུས་ཏེ་ཟེར་ན་དེ་ནི། འདོད་མི་ནུས་ཏེ་ཟེར། འགྲེལ་པ་དོན་གསལ་ཆོས་ཅན། ཁྱོད་རྩོམ་པ་པོ་དེ། དེ་ནས་བར་དེ་འདོད་མི་ནུས་ཏེ་ཟེར་ན་འདོད་ལན་སྤྲད་མི་ནུས་པར་ཐལ་ཟེར་བ་རེད། དེ་ལ་འདོད་ལན་སྤྲད་མི་ནུས། འདོད་ལན་སྤྲད་མི་རུང་བར་ཐལ། དེ་ནས་འགྲེལ་པ་དོན་གསལ་རྩོམ་པ་པོ་ཁྱོད་རྣམ་གཡེང་མེད་པའི་ཡིད་ཅན་རྩ་བ་ནས་མིན་པའི་ཕྱིར་ཏེ། འགྲེལ་པ་དོན་གསལ་ཁྱོད་རྩོམ་པ་པོ་དེ་སོ་སོའི་སྐྱེ་བོ་ཡིན་པའི་ཕྱིར་ཞེས་པའི་ཐལ་འགྱུར་འདི་འདྲའི་བཏང་གི་བཏང་བ་ཐལ་འགྱུར་གྱི་ཐལ་འགྱུར་བཏང་ནས་སྐྱོན་བརྗོད་པ་ཡོད་རེད་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་དུས། ཁ་ཤས་ཀྱི་བསམ་བློའི་ནང་ལ་འདི་བྱུང་བ་རེད། སོ་སྐྱེ་ཡིན་ན། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་མེད་པས་ཁྱབ་བསམ་བློ་བཏང་བར་ཁོ་གིས། དེ་རེད་བ། བྱས་ཙང་། སོ་སྐྱེ་ཡིན་ན་དེ་ནི། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་མཁན་དེ་མེད་པས་ཁྱབ་པ་ཡིན་དུས། ཨ་ནི་འགྲེལ་པ་དོན་གསལ་བསྟན་བཅོས་རྣམ་དག་མ་ཡིན་པ་ཆགས་འགྲོ་ས་རེད་བསམ་པ་རེད་ཁོ་གིས། དེ་མ་རེད། རྩོམ་པ་པོ་སོ་སྐྱེ་ཡིན་ན་ཡང་དེ་ནི་རྣམ་གཡེང་མེད་པའི་ཡིད་ཅན་ཟེར་བ་དེ་མེད་མཁན་དེ་འདྲའི་མ་ཡིན་མཁན་དེ་འདྲའི་ཡོད་རེད་ཟེར་གོ་རེད། ད་ཁོ་གི་བསམ་བློ་འདི་འདྲ་རེད་འདོད་རེད། བྱས་ཙང་ཁོ་གི་འགྲེལ་པ་དོན་གསལ་ཆོས་ཅན། ཁྱོད་རྩོམ་པ་པོ་ལ་མཚན་ཉིད་ཀྱི་ཟུར་དང་པོ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཟེར་མཁན་དེ་ཡོད་པ་དེར་ཐལ། ཁྱོད་མཚོན་བྱ་རྣམ་དག་ཡིན། ཁྱོད་མཚོན་བྱ་བསྟན་བཅོས་རྣམ་དག་ཡིན་པ་དེའི་ཕྱིར་ཟེར་བ་རེད། འདོད་མི་ནུས་ཟེར། དེ་འདྲའི་ཐལ་འགྱུར་ལ་འདོད་ལན་སྤྲད་མི་རུང་བར་ཐལ་ཟེར་བ་རེད། འགྲེལ་པ་དོན་གསལ་ཁྱོད་རྩོམ་པ་པོ་དེས་རྣམ་གཡེང་མེད་པའི་ཡིད་ཅན་རྩ་བ་ནས་མིན་པའི་ཕྱིར་ཏེ། འགྲེལ་པ་དོན་གསལ་རྩོམ་པ་པོ་ཁྱོད་རྩོམ་པ་པོ་སོ་སོའི་སྐྱེ་བོའི་གང་ཟག་ཡིན་པའི་ཕྱིར་ཞེས་པའི་སྐྱོན་བརྗོད་པ་དེ་འདྲ་འདུག་ཟེར་བ་རེད། ད་འདི་གི་བསམ་བློ་གཏོང་ཚུལ་དེ་དང་པོ་དེ་གི་འགྲིག་དེ་ཡོད་རེད་ཁོ། བསྟན་བཅོས་རྣམ་དག་རྩོམ་པ་པོ་ཡིན་ན། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཡིན་པས་འགྲིག་དེ་ཡོད་རེད་དེ། ཁོའི་གི་བསམ་བློ་གཏོང་ཕྱོགས་འདྲ་པོ་དེ་སོ་སྐྱེ་ཡིན་ན། དེ་ནས་རྣམ་གཡེང་མེད་པའི་ཡིད་ཅན་ཟེར་མཁན་དེ་མ་ཡིན་པའི་ཁྱབ་པ་ངོས་བཟུང་ནས། ཨ་ནི་འགྲེལ་པ་དོན་གསལ་ཆོས་ཅན་ཟེར་ཐལ་འགྱུར་བཏང་བ་རེད། ཞེས་པའི་སྐྱོན་བརྗོད་པ་ཡིན་ན་ཡང་། ཕྱི་མ་ལ་མ་ཁྱབ་ཟེར་བ། ད་ཁོས་འདི་འདྲ་ད་འདི་མན་ཆད་ང་རང་ཚོ་རེད། འདི་འགྲིག་མི་འདུག་ཟེར་བ་རེད། ཐལ་བ་ཕྱི་མ། འདོད་ལན་སྤྲད་མི་རུང་བར་ཐལ། དེ་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་མིན་པའི་ཕྱིར་ཏེ། ཁྱོད་རྩོམ་པ་པོ་སོ་སྐྱེ་ཡིན་པའི་ཕྱིར་ཟེར་བའི་ཐལ་བ་ཕྱི་མ་ལ་ཨ་ནི་མ་ཁྱབ་པའི་སྐྱོན་འདུག་ཟེར་བ་རེད། ཁྱོད་རྩོམ་པ་པོ་སོ་སྐྱེ་ཡིན་ན་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་མིན་པས་མ་ཁྱབ་པ་རེད་ཟེར་བ་རེད། འདི་མ་ཁྱབ་པ་དེ་ངེས་པར་དུ་ངོ་འཕྲོད་ཅིག་དེ་ཐལ་བ་ཕྱི་མ་ལ་སང་ཐལ་བ་ཕྱི་མའི་རྟགས་གྲུབ་ལ་མ་ཁྱབ་པའི་སྐྱོན་འདུག་ཟེར་བ། ཐལ་བ་ཕྱི་མའི་རྟགས་གྲུབ་དེ་ག་འདྲ་རེད་ཟེར་ན། ཁྱོད་རྩོམ་པ་པོ་སོ་སོའི་སྐྱེ་བོ་ཡིན་ན། དེ་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་མིན་པས་མ་ཁྱབ་པ་རེད་ཟེར་བ་རེད། སོ་སྐྱེ་ཡིན་ལ། རྩོམ་པ་པོ་སོ་སྐྱེ་ཡིན་ལ། དེ་ནས་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་ཡིན་མཁན་དེ་འདྲ་ཡོད་རེད་ཟེར་བ་རེད། ཁྱེད་རང་གིས་རྣམ་གཡེང་མེད་པའི་ཡིད་ཅན་ཟེར་བའི་དོན་དག་གོ་མི་འདུག་ཟེར་བ་རེད། འོ་ག་འདྲ་རེད་ཟེར་དུས། འདི་རྩ་བ་མཚན་ཉིད་དེ་བཞག་བཞག་ས་བསམ་བློ་གཏོང་ས་འདྲ་པོ་དེ། རྒྱུད་བླ་མའི་ནང་ལ། གང་ཞིག་རྒྱལ་བའི་བསྟན་པ་འབའ་ཞིག་གི། དབང་བྱེད་རྣམ་གཡེང་མེད་ཡིད་ཅན་གྱིས། ཐར་པ་ཐོབ་པའི་ལམ་དང་རྗེས་མཐུན་པར། དེ་ཡང་དྲང་སྲོང་བཀའ་བཞིན་སྤྱི་བོས་བླང་། ཞེས་པའི་སྐབས་ནས་བསྟན་པའི་ཚིག་རྐང་གཉིས་པ། དབང་བྱེད་རྣམ་གཡེང་མེད་ཡིད་ཅན་གྱིས་ཤེས་ཞེས་པའི་རྣམ་གཡེང་མེད་ཡིད་ཅན་ཞེས་པ་དེའི་དོན་དག་དེ་ཁྱོད་རང་གིས་མགོ་མི་ཚོས་མི་འདུག་ཟེར་བ་རེད། འོ་ན་དེའི་དོན་དག་ག་རེ། འདིའི་དོན་དག་དེ་ཀུན་ལས་བཏུས་པ་ལས། མངོན་པ་ཀུན་བཏུས་ལས་གསུངས་པ་རེད། མངོན་པ་ཀུན་བཏུས་ལ་དང་པོ་རྣམ་གཡེང་བཤད། དེ་ནས་རྣམ་གཡེང་ལ་དབྱེ་ན་དྲུག་ཡོད་ཞེས་པ་རེད། རྣམ་གཡེང་ཟེར་དུས་ད་གིན་སྔོན་ལ་ཞུས་པ་ནང་བཞིན། སེམས་དེ་ང་རང་ཚོ་དྲུག་པ་ཡིད་ཀྱི་རྣམ་པར་ཤེས་པ་དེ་དམིགས་ཡུལ་གྱི་སྟེང་དུ་བསྡད་མ་བཅུག་པར་གཞན་ལ་འགྲོ་བཅུག་མཁན་གྱི་སེམས་བྱུང་གཅིག་ལ་རྣམ་གཡེང་ཟེར་གྱི་རེད། དེ་འདྲའི་རྣམ་གཡེང་དེ་འདོད་ཆགས་དང་ཡང་འབྲེལ་བ་ཡོད་མཁན། ཞེ་སྡང་དང་ཡང་འབྲེལ་བ་ཡོད་མཁན། གཏི་མུག་དང་ཡང་འབྲེལ་བ་ཡོད་མཁན་ཅིག་རེད་ཟེར་གྱི་རེད། ད་དེ་ལ་དབྱེ་ན་དྲུག་བྱུང་བ་རེད། དྲུག་ནང་ནས་གཅིག་དེ་མཚན་མའི་རྣམ་པར་གཡེང་བ་ཟེར་དེ་རེད། འོ་ན་མཚན་མའི་རྣམ་པར་གཡེང་བ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་ན། དེ་ཀུན་བཏུས་ལས་མཚན་མའི་རྣམ་པར་གཡེང་བ་གང་ཞེ་ན། མཚན་མའི་རྣམ་གཡེང་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་ན། གཞན་ཡིད་ཆེས་པར་བྱ་བ་སྔོན་དུ་བཏང་སྟེ། ཨ་ནི་མི་གཞན་དག་གིས་རང་ཉིད་སོ་སོ་མི་ཡ་རབས་སྐྱེས་བུ་དམ་པ་ཡིན་པར་ཧ་གོ་བའི་ཆེད་དུ་དགེ་བ་ལ་སྦྱོར་བ་ཟེར་ན། དེ་ནི་དགེ་བ་སྣ་ཚོགས་བྱེད་པ་དེ་འདྲ་དེ་ལ་དེ་ནི་མཚན་མའི་རྣམ་པར་གཡེང་བ་ཟེར་གྱི་རེད་ཟེར། ཞེས་བཤད་པའི་སྐབས་ནས་བསྟན་པའི་རྣམ་གཡེང་དེ་ཡིན་པས། ཨ་ནི་སོ་སོའི་སྐྱེ་བོ་ཡིན་ན་དེ་ལྟ་བུའི་མཚན་མའི་རྣམ་པར་གཡེང་བ་དེ། རྣམ་པར་བལྟས་པ་རྣམ་པར་གཡེང་བ་དེ་ཡོད་མཁན་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། དེ་ཡིན་ན་དེ་ཡིན་པས་མ་ཁྱབ་ཟེར་ན། སོ་སོའི་སྐྱེ་བོ་ཡིན་ན་མཚན་མའི་རྣམ་པར་གཡེང་བའི་སེམས་བྱུང་དེ་ཡོད་མཁན་དེ་ཡིན་པས་མ་ཁྱབ་པ་རེད་ཟེར་བ་རེད། སེང་གེ་བཟང་པོ་ལྟ་བུ་དེ་སོ་སོའི་སྐྱེ་བོ་རེད་དེ། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་རེད་ཟེར་བ་རེད། ང་རང་འདྲ་བོ་ཡིན་ན་ནི། ཨ་ནི་དེ་རེད། མཚན་མའི་རྣམ་པར་གཡེང་བ་ཡོད་མཁན་ཅིག་རེད་དེ། སེང་གེ་བཟང་པོ་ལྟ་བུ་དེ་ཨ་ནི་རྩོམ་པ་པོ་མཚན་མའི་རྣམ་པར་གཡེང་བ་མེད་པའི་ཡིད་ཅན་གང་ཟག་རེད། བྱས་ཙང་ཁྱོད་རང་གི་ཐལ་འགྱུར་དེ་ཨ་ནི་མཚན་ཉིད་དང་པོའི་སྟེང་དུ་འགྲོ་ས་མ་རེད་ཟེར་བར་སྐྱོན། འོ་ན་ག་འདྲ་འགྲོ་དགོས། འོ་ན་ཁྱོད་རང་ག་འདྲ་ཅིག་ཡིན་པ། འོན་ཀྱང་མཚན་ཉིད་དང་པོ་ལ་ཡིན་ན་ཡང་མཚན་ཉིད་དང་པོ་ལ་སྐྱོན་འདི་འགྲོ་གི་རེད་ཟེར་བ་རེད། ད་ཁོ་བསྟན་བཅོས་སྤྱིའི་མཚན་ཉིད་ཕྱིན་པ་ཡིན་ན་མ་ཁྱབ་པའི་སྐྱོན་ཡོད་རེད། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་ན་ནི་ཁྱབ་ཆེ་བའི་སྐྱོན་ཡོད་རེད། ག་རེ་ཟེར་ན་མདོ་སྡེ་དགོངས་པ་ངེས་འགྲེལ་གྱི་སྟེང་དུ་འགྲོ་གི་འདུག་ཟེར་བ་རེད། མདོ་སྡེ་དགོངས་པ་ངེས་འགྲེལ་དེ་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་རེད། རྩོམ་པ་པོ་སངས་རྒྱས་བཅོམ་ལྡན་འདས་རེད། བཀའ་ཡི་དོན་བཤད་པའི་ངག་རེད། ག་རེ་ཟེར་ན། དེ་ནས་འཁོར་ལོ་ཐ་མའི་སྡོམ་པ་ངེས་འགྲེལ་གྱི་མདོ་མང་པོ་ཅིག་ལ་འགྲེལ་བ་རྒྱག་གི་ཡོད་རེད། ཨ་ནི་ཐར་པ་ཐོབ་པའི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་མདོ་སྡེ་དགོངས་པ་ངེས་འགྲེལ་གྱི་སྟེང་དུ་བབས་འགྲོ་གི་འདུག་ཟེར་བ་རེད། རེད། འདིའི་སྟེང་བབས་སོང་རེད། བྱས་ཙང་ད་མཚན་ཉིད་དང་པོ་ལ། མཚན་ཉིད་དང་པོ་འདི་རེད་པ། རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཞེས་པའི་མཚན་ཉིད་དང་པོ་ལ། ཨ་ནི་མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན་ཟེར་ད་ཁྱབ་ཆེ་བ་རེད། མདོ་སྡེ་དགོངས་པ་ངེས་འགྲེལ་སྟེང་དུ་བབས་འགྲོ་གི་ཡོད་རེད། མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། ཁྱོད་བསྟན་བཅོས་རྣམ་དག་ཡིན་པ་དེར་ཐལ། ཁྱོད་རང་གི་མཚན་ཉིད་རྩོམ་པ་པོ་རྣམ་གཡེང་མེད་པའི་ཡིད་ཅན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་མཁན་དེ་ཏག་ཏག་ཁོ་རང་ཡོད་པ་དེའི་ཕྱིར་ཟེར་བ་རེད། དེ་ཡོད་རེད། ག་རེ་ཟེར་ན། མདོ་སྡེ་དགོངས་པ་ངེས་འགྲེལ་རྩོམ་པ་པོ་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་དུས། དེ་ནི་མཚན་མའི་རྣམ་པར་གཡེང་བ་མེད་པའི་ཡིད་ཅན་ཡིན་པས་ཁྱབ་པ་རེད། མདོ་སྡེ་དགོངས་པ་ངེས་འགྲེལ་གྱི་འཁོར་ལོ་བར་པ་ལ་སོགས་པའི་མདོ་མང་པོ་ཅིག་ལ་འགྲེལ་བ་རྒྱག་གི་ཡོད་པ་ཡིན་དུས་བཀའ་ཡི་དོན་ཤེས་པའི་ངག་རེད། མདོ་སྡེ་དགོངས་པ་ངེས་འགྲེལ་ལ་སློབ་སྦྱོང་བྱས་ན་ཐར་པ་ཐོབ་པའི་རྒྱུ་ཆགས་ཀྱི་ཡོད་རེད། དེ་ནི་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཡང་རེད་དེ་ཡོད་རེད། ཨ་ནི་དེ་འདྲའི་སྐྱོན་འདུག་ཟེར་བ་རེད། ད་མཚན་ཉིད་གཉིས་པ་དེ་ཡང་འདིའི་སྟེང་དུ་བབས་སོང་རེད། དེ་ནས་འདིར་བ་ག་སོ་རེད། མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན་ཟེར་བ་རེད། ཆོས་ཅན། དེ་ནས་འདིར་བ་ཆོས་ཅན། རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཟེར་མཁན་དེ་ལ་ཡང་། དེ་ནས་ཐལ་འགྱུར་ཏག་ཏག་ཁོ་རང་འགྲོ་གི་ཡོད་རེད། བྱས་ཙང་ཀུན་མཁྱེན་གྱིས་མཚན་ཉིད་གསུམ་པ་ལ་ཟེར་ལབ་ཡོང་དུས་གང་ལ། དེ་ནས་མཚན་ཉིད་དང་པོ་ལ་ཟེར་དུས་དང་པོ་གི་ཞོར་ལ་དེ་ནས་མཚན་ཉིད་གཉིས་པ་དེ་ཁྱེར་སོང་བ་རེད། གཅིག་བྱས་ནས་ནི་མཚན་ཉིད་དང་པོ་གཉིས་ལ་ཟེར་ན་ཡོད་ན་ཡང་མི་ཤེས། འདི་སྔོན་མ་མཁན་རིན་པོ་ཆེ་འདི་སྐོར་ལ་གང་ཡང་གསུངས་མ་སོང་། ཡིན་ན་ཡང་གཅིག་བྱས་ན་བར་ལམ་ཅིག་ལ་ག་རེ་ཟེར་དགོས་རེད། ཡུམ་དོན་ལ་སློབ་སྦྱོང་བྱེད་མཁན་ཉུང་ཉུང་ཞེ་པོ་ཆགས་སོང་བ། བར་ཅིག་ལ་ལོ་ཉིས་དེར་བ་ག་སོར་1642 མེ་འདབ་ནས་བཟུང་ནས་ཨ་ནི་བློ་གཏེར་དབང་པོ་ཕེབས་པའི་བར་ལ་དེ་ནི་ཀུན་མཁྱེན་གྱི་གཞུང་ལ་སློབ་སྦྱོང་བྱེད་མཁན་ཞེ་དྲག་ཉུང་ཉུང་ཆགས་སོང་བ་རེད། དེ་འདྲ་ཡིན་དུས་ཡི་གེ་ཆད་ལྷག་དེ་འདྲ་ཡོང་ན་ཡང་མི་ཤེས་ད། གང་ལྟར་འདི་མཚན་ཉིད་དང་པོ་ལ་ཟེར་དུས་གཅིག་བྱས་ན་མཚན་ཉིད་དང་པོ་གཉིས་ལ་ཟེར་ཏེ་འགྲོ་ན་འགྲིག་གི་ཡོད་རེད། ག་རེ་ཟེར་ན་གསུམ་པ་ལ་མཚན་ཉིད་གསུམ་པ་ལ་ལབ་ཡོང་དུས་གཅིག་དགོས་ཀྱི་ཡོད་རེད། བྱས་ཙང་མཚན་ཉིད་དང་པོ་གཉིས་ལ་ཟེར་བ་རེད། མཚན་ཉིད་དང་པོ་གཉིས་ལ་མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། མཚོན་བྱ་བསྟན་བཅོས་རྣམ་དག་དེར་ཐལ། མཚན་ཉིད་ཁྱེད་རང་གིས་བཞག་པ་དེའི་ཕྱིར་ཟེར་འགྲོ་དགོས་འདྲ་བོ་རེད། ཡང་ན་ནི་མཚན་ཉིད་དང་པོ་གཉིས་ལ་མ་ལབ་ན་ཨ་ནི་དང་པོ་ལ་ཐལ་འགྱུར་བཏང་བ་དེའི་ཞོར་ལ་གཉིས་པ་ཡང་བཏང་པ་ཡིན་ཟེར་རྒྱུ་རེད། ཨ་ནི་མཚན་ཉིད་གཉིས་པ་ལ་འདི་འདྲ་རེད་བ། མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། བསྟན་བཅོས་རྣམ་དག་དེར་ཐལ། རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་གྱིས་བཀའ་ཡི་དོན་ཤེས་པའི་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་བ་རེད། རེད། ག་རེ་ཟེར་ན། མདོ་སྡེ་དགོངས་པ་ངེས་འགྲེལ་རྩོམ་པ་པོ་དེ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བའི་ཡིད་ཅན་ཡང་རེད་དེ་ཡོད་རེད། དེ་ནས་བཀའ་ཡི་དོན་ཤེས་པའི་ངག་ཡང་རེད་དེ་ཡོད་རེད། ཐར་པ་ཐོབ་པའི་ལམ་དང་ཡང་རྗེས་སུ་མཐུན་གྱི་ཡོད་རེད། དེ་འདྲ་ཡིན་དུས་གཉིས་ཀ་ལ་བཏང་བ་ཡིན་ཟེར་རྒྱུ་རེད། དེ་ཡིན་སྲིད་མདོག་ཁ་པོ་ཞེ་པོ་ཡོད་རེད། མཚན་ཉིད་གསུམ་པ་ལ་སླེབས་ཡོང་དུས། དེ་འདྲ་ཡིན་དུས་ང་རང་ཚོ་ད་ལྟ་སློབ་སྦྱོང་བྱེད་དུས་མཚན་ཉིད་དང་པོ་གཉིས་ལ་སྟབས་བསྒྲིགས་ནས་འགྲོ་ན་འགྲིག་ས་རེད། མཚན་ཉིད་དང་པོ་གཉིས་ལ་མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། དེར་ཐལ། མཚན་ཉིད་དེའི་ཕྱིར་ཟེར་བཏང་། ད་མཚན་ཉིད་གསུམ་པ་ལ། མཚན་ཉིད་གསུམ་པ་དེ་རེད་བ། རྩོམ་པ་པོ་མཚན་ལྡན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་དེ་རེད། འདི་སྐད་ཀྱི་རྩོམ་པ་པོ་མཚན་ལྡན་ཟེར་དེ་གིས་མ་བྱུང་བ་རེད། ཁོ་གིས་ཟེར་དུས་རྩོམ་པ་པོ་མཚན་ལྡན་ཅིག་ཡིན་ན། གང་བཤད་ཚད་ཐམས་ཅད་དེ་ནས་དོན་གནས་ལུགས་དང་མཐུན་པ་ཅིག་ཡིན་པ་ལ་ཡོད་མཁན་ཅིག་བྱུང་ན་ཨ་ནི་རྩོམ་པ་པོ་མཚན་ལྡན་བརྩིས་སོང་རེད། ད་ཁོ་ལ་དེ་ཁྱོད་རང་གི་རྩོམ་པ་པོ་མཚན་ལྡན་ཟེར་བའི་དོན་དག་དེ་ཁྱོད་རང་གི་བསམ་བློའི་ནང་ལ་རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་གནས་ལུགས་དང་མཐུན་པ་ཅིག་ རྩོམ་ཐུབ་མཁན་གྱི་རྩོམ་པ་པོ་དེ་ལ་རྩོམ་པ་པོ་མཚན་ལྡན་ཟེར་གྱི་འདུག་ཨང་ཟེར་བ་རེད། དེ་འདྲ་ཡིན་ན། ཡང་ན་སེང་གེ་བཟང་པོ་མཚན་ལྡན་ཆགས་ས་མ་རེད། ཡང་ན་ཟླ་བ་གྲགས་པ་མཚན་ལྡན་ཆགས་ས་མ་རེད་ཟེར་བ་རེད། ཁོ་གཉིས་ཀྱི་བརྗོད་བྱ་གང་རུང་གཅིག་དོན་ལ་གནས་ས་མ་རེད་ཟེར་བ་རེད། འོ་དེ་རེད། གསུམ་པ་ལ། འོ་ན་རྩོམ་པ་པོ་མཚན་ལྡན་ཡིན་ན་རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་འཁྲུལ་མེད་དུ་ཡོད་པ་གཅིག་ཏུ་རྩོམ་ནུས་པའི་ཁྱབ་པ་ཡིན་པར་ཐལ་ཟེར། ཁྱོད་ཀྱི་བསྟན་བཅོས་རྣམ་དག་གི་མཚན་ཉིད། ཁྱོད་ཀྱི་མཚན་ཉིད་དེ་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྩ་བའི་ཁོས་བསམ་གཏོང་ས་དེ་རེད། རྩོམ་པ་པོ་མཚན་ལྡན་ཟེར་དེ་རེད། རྩོམ་པ་པོ་མཚན་ལྡན་ཟེར་ལབ་ཡོང་དུས་ག་ལ། དེ་ནས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་གྱི་གནས་ལུགས་ཐོག་ཏུ་ལ་ཡོད་བསྡད་མཁན་ཅིག་རྩོམ་ནུས་པའི་རྩོམ་པ་པོ་དེ་ལ་དེ་ནས་རྩོམ་པ་པོ་མཚན་ལྡན་ཟེར་གྱི་ཡོད་ཟེར་གྱི་རེད། ད་དེ་བྱས་ན། ཡང་ན་སེང་གེ་བཟང་པོ་མཚན་ལྡན་ཆགས་ས་མ་རེད། ཡང་ན་དེ་ནས་ཟླ་བ་གྲགས་པ་མཚན་ལྡན་ཆགས་ས་མ་རེད་ཟེར་དེའི་སྟེང་དུ་བབས་ཀྱི་ཡོད་རེད། འོ་ན་རྩོམ་པ་པོ་མཚན་ལྡན་ཡིན། ད་ཁྱོད་རང་འོ་ན་ཁྱོད་རང་གི་རྩོམ། དེ་ནས་རྩོམ་པ་པོ་མཚན་ལྡན་གྱི་དོན་དེ་ལྟར་བཤད་པ་ལྟར་ཡིན་ན། འོ་ན་ཁྱོད་རང་གི་རྩོམ་པ་པོ་མཚན་ལྡན་གྱི་དོན་ཁྱེད་རང་གིས་བཤད་པ་ལྟར་ཡིན་ན། ཨ་ནི་རྩོམ་པ་པོ་དེ་ནས་ཡིན་ན་རང་གི་རྩོམ་པ་པོ་རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་འཁྲུལ་མེད་དུ་ཡོད་པ་གཅིག་ཏུ་རྩོམ་ནུས་པས་ཁྱབ་པར་ཐལ་ཟེར། ཁྱོད་རང་གི་མཚན་ཉིད། ཁྱོད་རང་གི་མཚན་ཉིད་གོང་དུ་བཞག་པ་དེ་བསྟན་བཅོས། སྤྱིར་བསྟན་བཅོས་རྣམ་དག་གི་མཚན་ཉིད་དང་། སྒོས་སུ་རྩོམ་པ་པོ་མཚན་ལྡན་ཟེར་བའི་དོན་དག་ཁྱེད་རང་གིས་བཤད་པ་དེ་ཡིན་པའི་ཕྱིར་ཟེར་བ་རེད། ད་ཐར་བ་ལ་འདོད་ཟེར་ལབ་པ་རེད། གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པར་ཐལ་ཟེར་བ་ལ་འདོད་ཟེར་བ་ཡིན་ན། ད་བབས་ས་ཟླ་བ་གྲགས་པ་སེང་གེ་བཟང་པོ་གང་རུང་ཅིག་འཐོར་འགྲོ་གི་ཡོད་རེད། འོ་ན་ཟླ་བ་གྲགས་པ་ཆོས་ཅན་ཟེར། ཟླ་བ་གྲགས་པ་ཆོས་ཅན། རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པ་དེར་ཐལ། ཁྱོད་རྩོམ་པ་པོ་མཚན་ལྡན་ཡིན་པ་དེའི་ཕྱིར་ཟེར་བ་རེད། འོ་འདོད། གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པར་ཐལ་ཟེར། འདོད་ཟེར་བ་ཡིན་ན་རེ་ཞིག་ཁས་བླངས། དང་པོ་ད་དང་པོ་ཁས་བླངས་འདོད་ཨ་ཟེར་བ། ད་རེ་ཞིག་ཁས་བླངས་ཟེར། དང་པོར་ཁས་བླངས་ནས་སྒུག་ཅིག་ཟེར་བ་རེད། ཡང་ཐལ་འགྱུར་གཉིས་པ། ད་ནང་བཞིན་སེང་གེ་བཟང་པོ་ཆོས་ཅན། རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པ་དེར་ཐལ། ཁྱོད་རྩོམ་པ་པོ་མཚན་ལྡན་ཡིན་པ་དེའི་ཕྱིར་ཟེར་བ་རེད། ད་དེ་ལ་ཡང་འདོད། དེ་ནི་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པར་ཐལ། དེ་ལ་ཡང་འདོད་ཟེར་བ་རེད། དེ་ཡང་རེ་ཞིག་ཁས་བླངས། ད་དེ་ཡང་དང་པོ་ཁས་བླངས་སྒུག་ཨ་ཟེར་བ་རེད། ད་འདི་བར་དུ་དེ་ནི་རྩ་བའི་སྒྲོམ་འདྲ་བོ་བཟོས་པ་རེད། ད་ཚང་མ་ཁས་བླངས་ཚར་བ་རེད། སེང་གེ་བཟང་པོ་ཡང་དེ་ནི་རང་གིས་གང་བརྩམས་པའི་བསྟན་བཅོས་དེའི་བརྗོད་བྱ་དོན་ལ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པ་ཡང་ཁས་བླངས། ཟླ་བ་གྲགས་པ་ཡང་དེ་ནི་རང་གིས་གང་བརྩམས་པའི་བསྟན་བཅོས་བརྗོད་བྱ་དོན་ལ་འཁྲུལ་མེད་དུ་རྩོམ་ནུས་པས་ཁྱབ་པ་ཡང་ཁས་བླངས་སོང་བ་རེད། ཁས་བླངས་ཚར་དུས་ད་སུས་དེ་མ་འགྲིག་པ་ཆགས་པ་རེད་ཟེར་བ་ད། དེ་ད་ཐལ་འགྱུར་ཨ་མ་དེ་ད་ངོ་མ་དེ་སླེབས་དགོས་རེད། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་ཐལ་ཟེར། ད་ཤེས་བྱ་ཆོས་ཅན་བཙུགས་ན་འགྲིག་རེད། ཤེས་བྱ་ཆོས་ཅན། ཉན་རང་གི་ད་ཤེས་བྱ་ཆོས་ཅན། ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་ཐལ། ཐལ་འགྱུར་སྔ་མའི་ཐལ་བ་ལ་ཁྱེད་རང་གིས་འདོད་ལན་སྤྲད་པ་གང་ཞིག་ཟླ་གྲགས་ཀྱིས་ཉན་རང་གི་ཆོས་ཀྱི་བདག་མེད་རྟོགས་པའི་བསྟན་བཅོས་དབུ་མ་འཇུག་པ་བརྩམས་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་བ་དེ་ནི་ཉན་རང་གིས་ཆོས་ཀྱི་བདག་མེད་རྟོགས་པར་ཐལ་ཟེར། འདོད་ཟེར་བ་ཡིན་ན། འོ་ན་ཉན་རང་གིས་ཆོས་ཅན། ཁྱོད་ཆོས་ཀྱི་བདག་མེད་མ་རྟོགས་པར་ཐལ། ཁྱེད་རང་གིས་ཐལ་འགྱུར་གཉིས་པའི་ཐལ་བ་ལ་འདོད་ལན་སྤྲད་པ་གང་ཞིག་སློབ་དཔོན་སེང་གེ་བཟང་པོས་ཉན་རང་གི་ཆོས་ཀྱི་བདག་མེད་མ་རྟོགས་པའི་བསྟན་བཅོས་འགྲེལ་པ་དོན་གསལ་བརྩམས་པའི་ཕྱིར་ཟེར་གྱི་རེད། ད་འདི་གི་འཐོར་འགྲོ་གི་ཡོད་རེད། བྱས་ཙང་ཁོ་རང་གི་རྩོམ་པ་པོ་མཚན་ལྡན་ཟེར་དུས་བསམ་གཏོང་སྟངས་དེ་མ་བྱུང་བ་རེད། དེ་ག་རེ་ཟེར་ན། རྩོམ་པ་པོ་མཚན་ལྡན་ཡིན་ན། རང་གིས་གང་བརྩམས་བཤད་པའི་བསྟན་བཅོས་དེའི་བརྗོད་བྱ་དེ་དོན་ལ་འཁྲུལ་མེད་དུ་ཡོད་པར་ཁས་བླངས་སོང་བ་རེད། དེ་ནི་ད་སེང་གེ་བཟང་པོ་ཡང་ན་སེང་གེ་བཟང་པོ་བསྟན་བཅོས་རྩོམ་པ་པོ་མཚན་ལྡན་མ་ཡིན་པ། ཡང་ན་དེ་ནི་ག་སོ་རེད། དེ་ནི་ཟླ་བ་གྲགས་པ་བསྟན་བཅོས་རྩོམ་པ་པོ་མཚན་ལྡན་མ་ཡིན་པ་ཆགས་འགྲོ་གི་རེད་ཟེར་བ་རེད། ཨོ་དེ་རེད། བྱས་ཙང་མདོར་ན་ད། རྩོམ་པ་པོ་རྣམ་སྨིན་པའི་ཡིད་ཅན་གྱིས་བཀའ་ཡི་དོན་ཤེས་པའི་ངག་གང་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་མཁན་དེ། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པ་དབང་དུ་བྱས་པ་ཡིན་ན། ཟུར་ཏོག་ཙམ་ཅིག་མ་འགྲིག་སོང་བ་རེད། གཞན་ཧ་ལམ་ཅིག་འགྲིག་སོང་བ་རེད། དེ་ནས་རྩོམ་པ་པོ་གཙོ་བོར་གསུང་རབ་ཀྱི་དོན་ལ་ཐུགས་གཞོལ་བ་ཟེར་མཁན་དེ་ཟུར་ཏོག་ཙམ་མ་འགྲིག་མ་གཏོགས་ཧ་ལམ་ཅིག་འགྲིག་བསྡད་ཡོད་རེད། སྐྱོན་རང་མེད་པ་འདྲ་བོ་རེད། ད་འདི་གི་ད་རྙོག་དྲ་ཆེ་ཤོས་བཟོ་སོང་རྩ་ནས་མ་བྱུང་བ་རེད། གང་ལྟར་འདི་གི་ད་འདི་རེད། གང་ལྟར་མཚན་ཉིད་འདི་ཡང་སྤྱིའི་མཚན་ཉིད་ཡིན་ན་ནི་མ་ཁྱབ་པའི་སྐྱོན། དེ་རྣམ་དག་གི་མཚན་ཉིད་ཡིན་ན་ནི་དེ་ནི་ཁྱབ་ཅེས། ད་རྣམ་དག་གི་མཚན་ཉིད་ཡིན་ན་དེ་ནི་ཡང་ན་འོ་རེད། རྣམ་དག་གི་བར་དེ་རེད་ཁ་སོ། རྣམ་དག་གི་བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པ་ཡིན་ན་ནི་དེ་ནི་ཕྱི་རོལ་པའི་བསྟན་བཅོས་སྟེང་དུ་རྩ་བ་ནས་མ་ཁྱབ། དང་པོ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་པ་ཡིན་ན་ནི་ཕྱི་རོལ་པའི་བསྟན་བཅོས་སྟེང་དུ་རྩ་བ་ནས་མ་ཁྱབ། བསྟན་བཅོས་རྣམ་དག་གི་མཚན་ཉིད་ཡིན་པའི་དབང་དུ་བཏང་ན་ཡང་། ཡང་ན་ཟླ་བ་གྲགས་པའི་དབུ་མ་འཇུག་པའི་སྟེང་དུ་མ་ཁྱབ། ཡང་ན་དེ་ནས་སེང་གེ་བཟང་པོའི་འགྲེལ་པ་དོན་གསལ་དུ་མ་ཁྱབ་པའི་སྐྱོན་འདུག་ཟེར་གྱི་རེད། ད་མ་ཁྱབ་པའི་སྐྱོན་ཆགས་སོང་རེད། ད་འདི་རྩོད་པ་བརྒྱབ་དུས་ག་འདྲ་འདི་མ་ཁྱབ་མི་སྲིད་གསུང་གི། ད་མཐའ་དཔྱད་དགོས་རོགས། ང་རང་ཚོ་རྩོད་པ་བརྒྱབ་དུས་ཨ་ནི་ད་ལྟ་མཚན་ཉིད་གསུམ་པ་འདི་ཨ་ནི་མ་ཁྱབ་ཁྱབ་ཆེས་མི་སྲིད་གསུམ་གྱི་ནང་ནས་མཚན་ཉིད་སྐྱོན་ག་རེ་འདུག་བརྟག་དཔྱད་བྱེད། ད་གོང་དུ་ཞུས་པ་ནང་བཞིན་གྱི་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ན་ད་དེ་ནས་ག་སོ་རེད། དེ་ནས་དེ་འཆད་པར་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ན་ཕྱི་རོལ་པའི་སྟེང་དུ་མ་ཁྱབ་པ་ད་ཡིན་པ་རེད། འདི་བ་རེད། དེ་ནས་བསྟན་བཅོས་རྣམ་དག་གི་མཚན་ཉིད་ཅིག་བཞག་པའི་དབང་དུ་བྱས་པ་ཡིན་ན་ཡང་། དེ་ནས་སེང་གེ་བཟང་པོ་ལ་ཁྱབ་དུས་ཟླ་བ་གྲགས་པ་ལ་མ་ཁྱབ། ཟླ་བ་གྲགས་པ་ལ་ཁྱབ་དུས་སེང་གེ་བཟང་པོ་ལ་མ་ཁྱབ་པ་དེ་འདྲའི་མ་ཁྱབ་པའི་སྐྱོན་འདུག་ཟེར་རྒྱུ་རེད། མ་ཁྱབ་པའི་སྐྱོན་བྱས། དེ་ནས་ད་ནང་བཞིན་ཁྱབ་ཆེས་པའི་སྐྱོན་ཡང་ཡོང་གི་རེད། ག་རེ་ཟེར་ན་མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། དེ་ནས་བསྟན་བཅོས་རྣམ་དག་དེར་ཐལ། ཁྱོད་རང་གི་མཚན་ཉིད་རྩོམ་པ་པོ་མཚན་ལྡན་གྱི་བཀའ་ཡི་དོན་ཤེས་པའི་ངག་གང་ཞིག་ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་ཟེར་མཁན་དེ་ཡིན་པའི་ཕྱིར་ཟེར་དུས་ཏག་ཏག་ཁོ་རང་འགྲོ་གི་ཡོད་རེད། ག་རེ་ཟེར་ན་རྩོམ་པ་པོ་མཚན་ལྡན་རེད་དེ་ཡོད་རེད། ཤཱཀྱ་ཐུབ་པ་རེད། བཀའ་ཡི་དོན་ཤེས་པ་རེད་དེ་ཡོད་རེད། འཁོར་ལོ་བར་པ་ལ་སོགས་པའི་མདོ་འགྲེལ་གྱི་ཡོད་རེད། ཐར་པ་ཐོབ་པའི་ལམ་དང་རྗེས་སུ་མཐུན་པ་རེད་དེ་ཡོད་རེད། ཐར་པའི་རྒྱུ་བྱེད་ཀྱི་ཡོད་རེད། བྱས་ཙང་མཚན་ཉིད་གསུམ་པ་འདི་ལ་དེ་ནས་མ་ཁྱབ། དེ་ནས་མ་ཁྱབ་པའི་སྐྱོན་ཡོང་གི་འདུག་ཁྱབ་ཆེས་པའི་སྐྱོན་ཡོང་གི་འདུག་ཟེར་བ་རེད། ཡང་ན་ནི་མི་སྲིད་པའི་སྐྱོན་ཡང་ཡོང་སྲིད་པ་རེད་དེ་ཡོད་རེད། ག་རེ་ཟེར་ན། དེ་ནས་ཟླ་གྲགས་དང་དེ་ནས་དབུ་མ་འཇུག་པ་དང་ག་སོ་རེད། སེང་གེ་བཟང་པོའི་གི་བསྟན་བཅོས་འགྲེལ་པ་དོན་གསལ་གཉིས་ཀྱི་སྟེང་དུ་ཁོའི་མཚན་ཉིད་དེ་མི་སྲིད་པའི་ཆགས་འགྲོ་གི་ཡོད་རེད། འོ་དེ་འདྲའི་སྐྱོན་འདུག་ཟེར་བ་རེད། ཨ་ནི་མཚན་ཉིད་བཞི་པ་ལ། མཚན་ཉིད་བཞི་པ་ནི་འདི་རེད་བ། མཚན་ཉིད་བཞི་པ། ཨ་ནི་དེ་རེད། བསྟན་བཅོས་རྣམ་དག་གི་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར་མཁན་དེ་ལ་ཟེར་བ་རེད། ད་འདི་ཁྱབ་ཆེ་སོང་བ་རེད། ད་དེ་བཀའ་དེ་བཀའ་8000པའི་སྟེང་དུ་འགྲོ་སོང་བ་རེད། འདི་ཁྱབ་ཆེ་བའི་སྐྱོན་རེད། དེ་གོང་དུ་ད་བསྟན་བཅོས་རྣམ་དག་གི་མཚན་ཉིད་བཤད་པ་ཡིན་ན་ནི་ཁྱབ་ཆེ་བའི་སྐྱོན་ཡོང་གི་རེད་ལ། མ་ཁྱབ་པའི་སྐྱོན་ཡང་ཡོང་གི་རེད་ལ། མི་སྲིད་པའི་སྐྱོན་ཡང་ཡོང་གི་རེད། འདི་ཁྱབ་ཆེ་བའི་སྐྱོན་རེད། བསྟན་བཅོས་རྣམ་དག་བྱས་ཙང་མཚན་ཉིད་བཞི་པ་འདི་རེད་བ། ག་སོ་རེད། དེ་ནས་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པའི་ངག་རྣམ་དག་ཟེར་བ་དེ་ལ། བཀའ་8000པ་ཆོས་ཅན། བསྟན་བཅོས་རྣམ་དག་ཡིན་པ་དེར་ཐལ། མཚན་ཉིད་འཆོས་སྐྱོབ་ཀྱི་ཡོན་ཏན་གཉིས་དང་ལྡན་པ་དེའི་ཕྱིར། ཏག་ཏག་ཁོ་རང་འགྲོ་གི་ཡོད་རེད། འདི་ག་རེ་ཟེར་ན། བཀའ་8000པ་དེ་གིས་གདུལ་བྱ་སེམས་ཅན་གྱི་སེམས་དེ་ཉོན་མོངས་ལས་སྐྱོབ་ཐུབ་ཀྱི་ཡོད་རེད་ལ། བཀའ་8000པ་དེ་གིས་གདུལ་བྱ་སེམས་ཅན་ངན་འགྲོ་ལས་སྐྱོབ་པར་ཡང་བྱེད་ཐུབ་ཀྱི་ཡོད་རེད། འཆོས་སྐྱོབ་ཀྱི་ཡོན་ཏན་གཉིས་ཡོད་དེ་ཡོད་རེད། བྱས་ན་འདི་ལ་ཁྱབ་ཆེ་བའི་སྐྱོན་ཡོང་གི་རེད་ཟེར་བ་རེད། འོ་དེ་ཁྱབ་ཆེ་བའི་སྐྱོན་གསུངས་སོང་། ད་མཚན་ཉིད་ལྔ་པ་རེད་བ། མཚན་ཉིད་ལྔ་པ་དེ་འདི་རེད་བ། རང་གི་ཞེ་འདོད་གཞན་ལ་བསྟན་པའི་ཆེད་དུ་བསྡེབས་པའི་ངག་རྒྱུན་ཆགས་པ་ཟེར་མཁན་དེ་རེད། ལྔ་པ་ལ། འོ་ན་ལྔ་པ་ལ་སྐྱོན་དེ་རེད། ལྔ་པ་དེ་མི་སྲིད་པའི་སྐྱོན་ཡོད་རེད། ཁོ་ལ་ད་དེ་ནས་བསྟན་བཅོས་སྤྱི་ལ་མི་སྲིད་པའི་སྐྱོན་རེད་དེ་ཡོད་རེད། ཁོ་ལ་ཁྱབ་ཆེ་བའི་སྐྱོན་རྩ་ནས་མེད་པ་རེད། ད་ཁྱབ་ཆེ་བའི་སྐྱོན་ཡོད་མ་རེད་ལ། མ་ཁྱབ་པའི་སྐྱོན་ཡོད་མ་རེད་ལ། ཁོ་མི་སྲིད་པའི་སྐྱོན་རྐྱང་པ་རེད་དེ་ཡོད་རེད། ག་རེ་ཟེར་ན་བསྟན་བཅོས་ཡིན་ན་དེ་ནས་ངག་རྒྱུན་ཆགས་པ་རྩ་བ་ནས་མི་སྲིད་པས་ཁྱབ་པ་རེད། མཚན་ཉིད་ལྔ་པ་དེ་ལ་མི་སྲིད་པའི་སྐྱོན་ཡོད་རེད། ཁོ་ལ་མ་ཁྱབ་པའི་སྐྱོན་ཡང་མེད། ཁོ་ལ་ཁྱབ་ཆེ་བའི་སྐྱོན་ཡང་མེད། ཁོ་ལ་མི་སྲིད་པའི་སྐྱོན་གཅིག་པོ་ཡིན་ཟེར་བ་རེད། མཚན་ཉིད་ལྔ་པ་ལ། འོ་ན་ངག་ལ་རྒྱུན་ཡོད་པར་ཐལ། དེ་ནས་རང་གི་ཞེ་འདོད་གཞན་ལ་བསྟན་པའི་ཆེད་དུ་བསྡེབས་པའི་ངག་རྒྱུན་ཆགས་པ་ཟེར་བ་དེ། དེ་ནས་བསྟན་བཅོས་སྤྱི་དང་བསྟན་བཅོས་རྣམ་དག་གི་མཚན་ཉིད་དུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེའི་མཚན་ཉིད་ཕྱིར་ཟེར་ན། རང་གི་ཞེ་འདོད་གཞན་ལ་བསྟན་པའི་ཕྱིར་དུ་བསྡེབས་པའི་ངག་རྒྱུན་ཆགས་པ་ཟེར་བ་དེ། སྤྱིར་བསྟན་བཅོས་སྤྱི་དང་། སྒོས་སུ་བསྟན་བཅོས་རྣམ་དག་གི་མཚན་ཉིད་དུ་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་ངག་ལ་རྒྱུན་ཡོད་པར་ཐལ་ཟེར་སྒྲ་ལ་རྒྱུན་ཡོད་པ་དང་གཅིག་པ་རེད། ད་ངག་ལ་རྒྱུན་ཡོད་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་ཡིན་ན། དེ་ནི་ངག་ཆོས་ཅན། ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་བ་རེད། དེ་རེད་དེ་རེད། ད་ངག་ཆོས་ཅན། ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་བའི་ཐལ་འགྱུར་དེ་ལ་ཁོ་ན་རེ་ཟེར། དེ་ཁོས་ལན་སྤྲད་པར་འདི་ལ། དེ་ནས་དེ་རུ་བ་ཁོས་གི་འདི་ལ་དེ་ནས་ཁྱོད་སྒྲ་ཡིན་པའི་ཕྱིར་ཁྱོད་ལ་རྒྱུན་མེད་པར་ཐལ་ཟེར་ན་ཁོས་མ་ཁྱབ་ཟེར་ལན་སྤྲད་པར་ང་རང་ཚོ་གི་ངག་ཆོས་ཅན། ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་དུས། དེ་ལ་ཁོ་ན་རེ་ཟེར་མ་ཁྱབ་ཟེར་བ་རེད། མ་ཁྱབ་ཟེར་བ་རེད། ག་རེ་ཟེར་ན། སྒྲ་ལ་རྒྱུན་ཡོད་མཁན་ཅིག་ཡོད་རེད། སྒྲ་ལ་རྒྱུན་མེད་མཁན་ཅིག་ཡོད་རེད་ཟེར་བ་རེད། དེ་ནི་དེ་འོ་ན་སྒྲ་ལ་རྒྱུན་ཡོད་མཁན་དེ་ག་འདྲ་རེད་ཟེར། སྒྲ་ལ་ཆོས་ཅན་ཁྱོད་རྒྱུན་ཡོད་པར་ཐལ། ཡི་གེ་རིང་པོ་དང་ཡི་གེ་ཤིན་ཏུ་རིང་པོ་ལ་སོགས་ཡོད་པའི་ཕྱིར་ཟེར་བ་རེད། དེས་ན་ད་འདི་ཁོས་འདོད་པར་དེས་ན་ཟེར་དུས་ཡི་གེ་རིང་པོ་དང་ཡི་གེ་ཤིན་ཏུ་རིང་པོ་ལ་སོགས་པ་དེ་ཚོ་སྒྲ་རྒྱུན་ཡོད་མཁན་དེ་ཡིན་པ་དེས་ན། ཡང་ནི་སྒྲ་ལ་རྒྱུན་མེད་ཟེར་ནས་བཤད་པའི་སྐབས་ཀྱི་བར་དེ་ཚོ་ནི་རྒྱུན་ཐུང་བ་ཙམ་ལ་དགོངས་ནས་དེ་ནི་དམན་པ་ལ་དགག་སྒྲ་རྒྱུན་ཐུང་བ་ཟེར་ན་རྒྱུན་ཐུང་བ་ལ་དམན་པ་ལ་དགག་སྒྲ་སྦྱར་ནས་སྒྲ་ལ་རྒྱུན་མེད་ཅེས་ཟེར་བ་ཡིན་ནོ་ཟེར་བ་རེད། མ་གཏོགས་ད་དེ་རེད་ཁོ་རེ་བ་རེད་ཏག་ཏག་རེད། ངག་ཆོས་ཅན། ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་གྱི་འདུག་བ། ད་འདི་མ་ཁྱབ་ལབ་ན་ཏོག་ཙམ་ད་ལྟ་ངེད་ལ་མ་ཁྱབ་ལབ་ན་འགྲིག་ས་མ་རེད། ངག་ཆོས་ཅན། ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་དུས་འདི་ཐལ་འགྱུར་དེ་ལ་ཁོ་གི་ག་སོ་རེད། སྒྲ་ལ་རྒྱུན་ཡོད་པས་ཁྱབ་པ་ཁས་བླངས་སོང་རེད། ཅེས་འགལ་ཟེར་དགོས་རེད། འདི་ལ་ཏག་ཏག་རེད། ཁོས་གི་དེ་རེད་པ་ག་སོ་རེད། དང་པོར་བསྟན་བཅོས་ཀྱི་མཚན་བཞག་ཡོང་དུས་ག་ལ་རང་གི་ཞེ་འདོད་གཞན་ལ་བསྟན་པའི་ཕྱིར་དུ་བསྡེབས་པའི་ངག་རྒྱུན་ཆགས་པ་ཟེར་དུས་སྒྲ་ཡིན་ན་རྒྱུན་ཡོད་པས་ཁྱབ་པ་ཁས་བླངས་སོང་བ་རེད། དེ་འདྲ་ཡིན་དུས་ད་ལྟ་སྔོན་དུ་བཤད་པ་དེ་ཐལ་སོང་བས་དེ་འདྲ་མ་ཡིན་པ་ཅན་ད། ངག་ཆོས་ཅན་ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར། ཐལ་འགྱུར་ང་རང་བཏང་དུས་དེ་ལ་ཁོ་ན་རེ་ཟེར་ཁོས་འགལ་ཟེར་དགོས་རེད། ཁྱོད་སྒྲ་ཡིན་པའི་ཕྱིར་ཟེར་མཁན་དེ་རྒྱུན་མེད་པའི་སྟེང་དུ་ལྡོག་འགྲོ་འདུག་ཟེར་དགོས་རེད། འགལ་རེད། འགལ་ཟེར་དགོས་རེད། ག་རེ་རེད་ཟེར་དུས། སྒྲ་ལ་རྒྱུན་ཡོད་པར་ཐལ། སྒྲ་ལ་རྒྱུན་ཡོད་པར་ཐལ། ཡི་གེ་རིང་པོ་དང་ཡི་གེ་ཤིན་ཏུ་རིང་པོ་སོགས་ཡོད་པའི་ཕྱིར་ཟེར་དགོས་རེད། དེ་ནི་འདི་ག་སོ་ཡོད། ཡི་གེ་རིང་པོ་དང་ག་སོ་དེ། འདི་བ་ན་དེ་རེད་བ་ག་སོ་རེད། འདི་རེད་བ་དེ་ལ་ཁོ་ན་རེ་ཟེར་ན་ད་འགལ་ཟེར་དགོས་རེད། ཁོ་འགལ། ཁྱོད་རང་གི་ཐལ་འགྱུར་དེ་ལ་རྟགས་འགལ་ཟེར་ལན་སྤྲད་ཀྱི་ཡིན་ཟེར་དགོས་རེད། ག་རེ་རེད་ཟེར་དུས་སྒྲ་ལ་ཆོས་ཅན་རྒྱུན་ཡོད་པར་ཐལ། ཡི་གེ་རིང་པོ་དང་ཡི་གེ་ཤིན་ཏུ་རིང་པོ་སོགས་ཡོད་པའི་ཕྱིར་ཟེར་ཁོས་ཐལ་འགྱུར། ཡང་དེ་ལ་ང་རང་ཚོས་འོ་སྒྲ་ལ་ཆོས་ཅན་དེ་ནི་སྒྲ་ལ་ཆོས་ཅན་རྒྱུན་མེད་པར་ཐལ། དེ་ནི་རྒྱུན་མེད་པར་དེ་ནི་གཞུང་ལས་གསུངས་པའི་ཕྱིར་ལབ་དུས། ད་འདི་དེ་ནི་རྒྱུན་མེད་ཟེར་བའི་གོ་བ་དེ་ལེན་མ་ཐུབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་དུས། འདིར་སྔས་མ་ཞུས་པ་དེ། དེ་ནི་ཡི་གེ་ཡིན་ན་རྒྱུན། སྒྲ་ཡིན་ན་རྒྱུན་ཡོད་པས་ཁྱབ་པ་རེད་དེ་བ་རེད། ཡིན་ན་ཡང་མཚམས་མཚམས་ལ་སྒྲ་ལ་རྒྱུན་མེད་ཟེར་བཤད་ཀྱི་རེད་ཟེར་བ་རེད། དེ་རྒྱུན་ཐུང་ཐུང་ལ་དགོངས་ནས་ཨ་ནི་དམན་པ་ལ་དགག་སྒྲ་བྱས་ནས་སྒྲ་ལ་རྒྱུན་མེད་ཅེས་ལབ་པ་རེད་ཟེར་བ་རེད། འདི་གི་བཅད་མཚམས་འདི་ང་ཚོ་བཟོ་དགོས་ས་རེད། ད་འདི་དེ་ལ་ཁོ་ན་རེ་ཟེར་དུས་ཐལ་འགྱུར་དེ་ལ་ལན་ག་རེ་འདི་ཚོ་བཏགས་དགོས་འདུག་ད་ལྟ་དེ་སྒྲ་ལ་རྒྱུན་ཡོད་པར་ཐལ། དེ་དེའི་མཚན་ཉིད་ཡིན་པའི་ཕྱིར། འདོད་ན་བར་དུ་ང་རང་ཚོ་ཐལ་འགྱུར་རེད། ང་རང་ཚོ་ཐལ་འགྱུར་བ། འདོད་ན་ངག་ཆོས་ཅན་ཁྱོད་ལ་རྒྱུན་མེད་པར་ཐལ། ཁྱོད་སྒྲ་ཡིན་པའི་ཕྱིར་ཟེར། འདི་བར་དུ་ང་རང་ཚོ་ཐལ་འགྱུར་རེད་དེ་རེད། ད་དེ་ལ་ཁོ་ན་རེ་ཟེར་ན་ཁོས་འགལ་ཟེར་གོ་རེད། ཁྱོད་རང་གི་ཐལ་འགྱུར་ལ་ང་ཚོ་རྟགས་འགལ་ཟེར་ལན་སྤྲད་ཀྱི་ཡིན་ཟེར་གོ་རེད། ག་རེ་རེད་ཟེར་ན་སྒྲ་ལ་ཆོས་ཅན། ཁྱོད་རྒྱུན་ཡོད་པར་ཐལ། ཡི་གེ་རིང་པོ་དང་ཤིན་ཏུ་རིང་པོ་སོགས་ཡོད་པའི་ཕྱིར་ཟེར་གོ་རེད། ཁོས་དེ་འདྲ་ལན། ད་འདིར་ང་རང་ཚོ་འདི་ལ་ཡིན་འདུག་ག་ན། དེ་ནི་ག་སོ་དེ་ཕྱོགས་ཆོས་སྒྲུབ་ཀྱི་མི་འདུག་ལབ་དགོས་རེད། ད་ཕྱོགས་ཆོས་སྒྲུབ་ཀྱི་མི་འདུག་དེ། འོ་རེད། ཁྱབ་ཀྱི་མི་འདུག་ང་རང་ཚོ་ཁྱོད་རང་གི་ཐལ་འགྱུར་དེ་ལ་ཁྱབ་ཀྱི་མི་འདུག་ཟེར་བ་རེད། ཁྱབ་པ་མི་འདུག་ཟེར། ག་རེ་ཟེར་ན། རྒྱུན་མེད་པའི་སྒྲ་ཅིག་འདུག་ཟེར། ཁོས་རྒྱུན་མེད་པའི་སྒྲ་ཅིག་འདུག་ཟེར་བ་རེད། དེ་ལ་ཁོས་ལན་དེ་སྤྲད། རྒྱུན་མེད་པའི་སྒྲ་ཟེར་མཁན་དེ། དེ་ནི་སྒྲ་ལ་རྒྱུན་མེད་ཟེར་བའི་དོན་དག་གི་མ་རེད། རྒྱུན་ཐུང་བ་ཙམ་ལ་དགོངས་སོང་བ་རེད་ཟེར་བ་རེད། རྒྱུ་མཚན་དེས་ན་སྒྲ་ལ་རྒྱུན་མེད་པར་བཤད་པ་དེ། རྒྱུན་ཐུང་བ་ཙམ་ལ་དགོངས་ནས་དམན་པ་ལ་དགག་སྒྲ་བྱས་ནས་སྒྲ་ལ་རྒྱུན་མེད་ལབ་མ་གཏོགས་སྒྲ་ལ་རྩ་བ་ནས་རྒྱུན་མེད་ཟེར་བའི་དོན་དག་མ་རེད་ཟེར་བ་རེད། མདོར་ན་སྒྲ་ལ་རྒྱུན་ཡོད་པས་ཁྱབ་ཟེར་བ་རེད། ཡི་གེ་རིང་པོ་ཡང་ཡོད་རེད། ཤིན་ཏུ་རིང་པོ་ཡང་ཡོད་རེད། ཡི་གེ་ཐུང་ཐུང་ཡང་ཡོད་རེད་ཟེར། ཡང་ན་དེ་འདྲ་ཡིན་ས་རེད། དེ་ལ་ཁོ་ན་རེ་ཟེར་དུས། དེ་ལ་ཁོ་ན་རེ་ཟེར་དུས། དེ་ནས་དེ་ལ་ཁོ་ན་རེ་ཟེར་དུས། འགལ་ཟེར་དགོས་རེད་བ། སྒྲ་ལ་ཆོས་ཅན། རྒྱུན་ཡོད་པར་ཐལ། ཡི་གེ་རིང་པོ་དང་ཤིན་ཏུ་རིང་པོ་དང་སོགས་ཏེ་ཡི་གེ་ཐུང་ངུ་ཡོད་པའི་ཕྱིར་ཟེར་དགོས་རེད། འོ་ན་རྒྱུན་མེད་ཟེར་ནས་སྒྲ་ལ་རྒྱུན་མེད་ཟེར་ག་རེ་རེད་ཟེར་ན། འདི་ཡི་གེ་ཐུང་ངུའི་དོན་དག་རེད་ཟེར་བའི་དོན་དག་ཡིན་ས་རེད། སོགས་ཟེར་ད་རིང་པོ་ཤིན་ཏུ་རིང་པོ་ཐུང་ངུ་སོགས་འགྲོ་དགོས་རེད་བ། དེ་ནས་སྒྲ་ཐུང་ངུ། སྒྲ་ཐུང་ངུ། སྒྲ་རིང་པོ། སྒྲ་འབྲིང་པོ། སྒྲ་ཤིན་ཏུ་རིང་པོ་དེ་འདྲ་ཡོད་རེད་ཟེར། སོགས་ཁོངས་ནང་ལ་གཅིག་དགོས་ཀྱི་རེད་བ། ང་ཚོ་ཐུང་ཐུང་དེ་དགོས་ཀྱི་ཡོད་རེད། དེ་ལ་ཁོ་ན་རེ་ཟེར་ན་འགལ་ཟེར་དགོས་རེད། ག་རེ་ཟེར་ན་སྒྲ་ལ་ཆོས་ཅན་ནི་ཁྱོད་རྒྱུན་ཡོད་པར་ཐལ། ཡི་གེ་རིང་པོ། ཡི་གེ་ཤིན་ཏུ་རིང་པོ་སོགས་ཏེ་ཡི་གེ་འབྲིང་ཡི་གེ་ཐུང་ཐུང་དེ་འདྲ་ཡོད་པའི་ཕྱིར་ཟེར་དགོས་རེད། དེ་ནས་ང་རང་ཚོ་ལན་སྤྲད་དུས་འོ་ན་སྒྲ་ལ་རྒྱུན་མེད་ཟེར་བཤད་འདུག་བ། ག་རེ་རེད་ཟེར་ན། འདི་སྒྲ་ལ་རྒྱུན་མེད་ཟེར་བ་དེ་ཁྱོད་རང་གི་གོ་བ་སློང་ཕྱོགས་ནོར་སོང་བ་རེད་ཟེར་བ་རེད། ག་རེ་རེད་ཟེར་ན། དེ་ཡི་གེ་ཐུང་ཐུང་ལ་བསམ་ནས་ཡི་གེ་ཐུང་ཐུང་ཡིན་པ་ལ་བསམ་ན་རྒྱུན་མེད་ལབ་པ་རེད་ཟེར། རྒྱུ་མཚན་དེས་ན་སྒྲ་ལ་རྒྱུན་མེད་པར་བཤད་པ་དེ་རྒྱུན་ཐུང་བ་ཙམ་ལ་དགོངས་ནས་དམན་པ་ལ་དགག་སྒྲ་བྱས་ནས་སྒྲ་ལ་རྒྱུན་མེད་གསུངས་པ་མ་གཏོགས་སྒྲ་ལ་རྒྱུན་མེད་རྩ་བ་ནས་མེད་ཟེར་བའི་དོན་དག་མ་རེད་ཟེར་བ་རེད། ད་འདི་རེད། ད་འདི་ནི་མན་ཆད་ང་རང་ཚོ་ཐལ་འགྱུར་རེད། འོ་ན་དེ་ནི་སྒྲ་ཆོས་ཅན། འོ་ན་སྒྲ་ཆོས་ཅན། སྒྲ་ཁྱོད་ཡིན་ན་རྒྱུན་ཐུང་བས་མ་ཁྱབ་པར་ཐལ་ཟེར་བ་རེད། རྒྱུན་ཐུང་བས་མ་ཁྱབ་པར་ཐལ། ཡི་གེ་ཤིན་ཏུ་རིང་པོ་ཡོད་པའི་ཕྱིར་ཟེར་བ་རེད། དེ་ནི་སྒྲ་ལ་རྒྱུན་རིང་པོ་ཡོད་པར་ཐལ། ད་འདི་རེད། སྒྲ་ཡིན་ན་ཟེར། འོ་ན་སྒྲ་ཆོས་ཅན། ཁྱོད་ཡིན་ན་རྒྱུན་ཐུང་བས་མ་ཁྱབ་པར་ཐལ། དེ་ནི་ཡི་གེ་ཤིན་ཏུ་རིང་པོ་ཡོད་པའི་ཕྱིར། སྒྲ་ལ་ཆོས་ཅན། རྒྱུན་རིང་པོ་ཡོད་པར་ཐལ། ཆུ་ཇི་སྲིད་ཡོད་པ་དེ་སྲིད་དུ་ཆུ་སྒྲ་ཡོད་པའི་ཕྱིར། ཁྱབ་པ་གཉིས་ཀ་ཁྱེད་རང་གིས་ཁས་བླངས་ཟེར་བ་རེད། ཆུ་ཇི་སྲིད་ཡོད་པ་དེ་སྲིད་དུ་ཆུ་སྒྲ་ཡོད་ན་སྒྲ་ལ་རྒྱུན་རིང་པོ་ཡོད་པའི་ཁྱབ་པ་ཡང་ཁས་བླངས། ཡི་གེ་ཤིན་ཏུ་རིང་པོ་ཡོད་ན་སྒྲ་རྒྱུན་ཐུང་བས་མ་ཁྱབ་པ་དེའང་ཁས་བླངས་ཟེར་བ་རེད། ད་ཁོས་འདི་འདྲ་ལབ་ཡོང་དུས་གང་ལ། དེ་ནས་ཐལ་འགྱུར་དང་པོ་དེ་ལ་དམིགས་བསལ་ཁས་ལབ་མ་ཐུབ་པ་རེད་དེ། ཁྱབ་པ་ཕྱི་མ་མི་མཚུངས་ཟེར་བ་རེད། ཐལ་འགྱུར་ཕྱི་མ་ལ་མ་ཁྱབ་ལན་སྤྲད་ཀྱི་ཡིན་ཟེར་བ་རེད། ཁྱབ་པ་ཕྱི་མ་མི་མཚུངས་ཏེ། ཐལ་འགྱུར་ཕྱི་མ་ལ་ང་ཚོས་མ་ཁྱབ་ཟེར་ལན་སྤྲད་ཀྱི་ཡིན། ཆུ་ཇི་སྲིད་ཡོད་པ་དེ་སྲིད་དུ་ཆུ་སྒྲ་ཡིན་ན་སྒྲ་ལ་རྒྱུན་རིང་པོ་ཡོད་པས་མ་ཁྱབ་པ་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཆུ་སྒྲ་སྐད་ཅིག་རེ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 ་ཡང་རང་གི་ཉེར་ལེན་ཆུ་ལས་སྐད་ཅིག་སྐད་ཅིག་ལས་བྱུང་བ་ཡིན་དུས། ཨ་ནི་ཆུ་ཇི་སྲིད་ཡོད་པ་དེ་སྲིད་དུ་ཆུ་སྒྲ་ཡོད་ན་སྒྲ་ལ་རྒྱུན་རིང་པོ་ཡོད་པས་མ་ཁྱབ་པ་རེད་ཟེར་ཁོ་གིས། འོ་ན་གཅིག་དེ་དེ་ལ་ཕར་ལན་འདྲ། འོ་ན་གཅིག་པ་གཅིག་རྐྱང་རེད། འོ་ན་ཡི་གེ་རིང་པོ་དང་ཡི་གེ་ཤིན་ཏུ་རིང་པོ་ཡོད་ན་སྒྲ་ལ་རྒྱུན་ཡོད་པས་མ་ཁྱབ་པར་ཐལ། ཡི་གེ་སྐད་ཅིག་རེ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 ་ཡང་རང་གི་ཉེར་ལེན་བྱེད་པ་བྱེད་མཁན་ལ་བརྟེན་ནས་གློ་བུར་གློ་བུར་སྐད་ཅིག་སྐད་ཅིག་གིས་བྱུང་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ནི་བྱས་ཙང་ རྒྱུ་མཚན་དེས་ན་དེ་ནི་སྒྲ་ལ་རྒྱུན་མེད་ཞེས་པའི་དོན་དག་དེ་ཁྱོད་རང་གིས་གོ་མི་འདུག་སྒྲ་ལ་རྒྱུན་མེད་ཟེར་བའི་དོན་དག་དེ་སྒྲ་སྐད་ཅིག་སྔ་མས་སྒྲ་སྐད་ཅིག་ཕྱི་མ་མི་སྐྱེད་པར། དཔེར་ན་བུམ་པ་སྐད་ཅིག་སྔ་མས་བུམ་པ་སྐད་ཅིག་ཕྱི་མ་སྐྱེ་གི་ཡོད་རེད་བ། དེ་འདྲའི་སྐད་ཅིག་དེ་ནས་བྱེད་ཐུབ་ཀྱི་ཡོད་མ་རེད། དཔེར་ན་བུམ་པ་ཡིན་ན་བུམ་པ་སྐད་ཅིག་སྔ་མས་བུམ་པ་སྐད་ཅིག་ཕྱི་མ་སྐྱེ་གི་ཡོད་རེད་བ། དེ་འདྲ་སྒྲ་སྐད་ཅིག་སྔ་མས་སྒྲ་སྐད་ཅིག་ཕྱི་མ་མི་སྐྱེད་པར་སྐད་ཅིག་རེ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 ་རང་རྒྱུ་རྔ་ལྟ་བུ་ལས་བྱུང་བ་ཡིན་དུས་སྒྲ་ལ་རྒྱུན་མེད་ལབ་པ་རེད་ཟེར། འདི་ལ་སྒྲ་ལ་རྒྱུན་མེད་ཟེར་བའི་གོ་བ་བདེ་ཤོས་འདི་རེད། ནམ་རྒྱུན་ང་རང་ཚོ་སྒྲ་ཟེར་དེ་མེད་ཟེར། སྒྲ་ལ་རྒྱུན་མེད་ཟེར་དགོས་རེད་བ། ཁོ་ག་རེ་ཟེར་ན། སྒྲ་སྐད་ཅིག་སྔ་མ་སྔ་མ་གིས་སྒྲ་སྐད་ཅིག་ཕྱི་མ་ཕྱི་མ་སྐྱེ་ཐུབ་ཀྱི་ཡོད་མ་རེད་ཟེར། སྒྲ་སྐད་ཅིག་རེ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 ་བཞིན་དུ་རང་རྒྱུ་རྔ་ལྟ་བུ། རང་རྒྱུ་བྲག་ལྟ་བུ། རང་རྒྱུ་ཆུ་ལྟ་བུ། རང་རྒྱུ་མེ་ལྟ་བུ། རང་རྒྱུ་རླུང་ལྟ་བུ་ལས་སྐད་ཅིག་སྐད་ཅིག་བྱུང་བ་རེད་ཟེར་བ་རེད། འོ་དེ་རེད། བྱས་ཙང་འདིའི་མཚན་ཉིད་དེ་ཚོ་ལ་བསམ་བློ་བཏང་། ད་རང་ལུགས། བསྟན་བཅོས་སྤྱིའི་མཚན་ཉིད། གྲུབ་མཐའ་བསྟན་པའི་ཕྱིར་དུ་བསྡེབས་པས་ཟེར་ན། གྲུབ་མཐའ་བསྟན་པའི་ཕྱིར་བསྡེབས་པ། རང་གི་གྲུབ་མཐའ་དེ་ཨ་ནི་མི་གཞན་དག་ལ་བསྟན་པར་བྱ་བའི་ཕྱིར་དུ་བསྡེབས་པ་དེ་བསྒྲིགས་བཞག་པའི་མིང་གི་ཚོགས་པ། ཡི་གེའི་ཚོགས། ཚིག་གི་ཚོགས་པ། ཡི་གེའི་ཚོགས་པ་དུ་མ་འདུས་པའི་དེ་ནས་འདུས་པ་དེ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར་བ་རེད། ད་ཚོགས་ཟེར་དེ་གསུམ་ཆ་ལ་སྦྱར་རྒྱུ་རེད། མཐའ་ཡི་གསལ་བྱེད་མེད་དོ། མིང་གི་ཚོགས་པ། ཚིག་གི་ཚོགས་པ། ཡི་གེའི་ཚོགས་པ་ཟེར་བ་རེད། མདོར་ན་མིང་གི་ཚོགས་པ་ཟེར་ན། དོན་གྱི་ངོ་བོ་གསལ་བར་བྱེད་པ། བུམ་པ་ལྟ་བུ་དེ་འདྲའི་མང་པོ་ཡོད་པ། ཚིག་གི་ཚོགས་པ་ཟེར་དུས་དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པར་བྱེད་པ། བུམ་པ་མི་རྟག་ཀ་བ་མི་རྟག་ལ་སོགས་པ་དེ་འདྲ་ཡང་མང་པོ་ཡོད་པ། ཡི་གེའི་ཚོགས་པ་ཟེར་ན་མིང་དང་ཚིག་གི་ཚོགས་པ་གཉིས་ཀ་གསལ་བར་བྱེད་པའི་གསལ་བྱེད་ཀ་ཁ་ལ་སོགས་པ་དང་དབྱངས་ཨ་ཨི་ལ་སོགས་པ་དེ་ཚོ་ལ་དེ་ནི་ཡི་གེའི་ཚོགས་པ་ཟེར། དེ་འདྲ་མིང་ཚིག་ཡི་གེ་ཚོགས་དུ་མ་འདུས་པ་དེ་ཨ་ནི་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར་བ་རེད། འདི་གསུམ་དེ་དགོས་ཀྱི་ཡོད་ས་རེད། ག་རེ་ཟེར་ན་གནས་སྐབས་དང་མཐར་ཐུག་གི་དེ་ནས་བླང་དོར་ཡིན་ནའི་རེད། གྲུབ་མཐའ་དེ་བསྟན་བཅོས་ཀྱིས་སྟོན་དགོས་རེད། བསྟན་བཅོས་དེ་ནས་བསྟན་བཅོས་དེ་གསུམ་པོ་འདི་དག་གི་སྒོ་ནས་བཞག་གི་ཡོད་རེད། དཔེར་ན་དེ་ག་སོ་རེད། གནས་སྐབས་དང་མཐར་ཐུག་གི་དེ་ནས་བླང་དོར་གྱི་རྣམ་གཞག་ཡིན་ནའི་རེད། རང་གི་གྲུབ་མཐའ་ཡིན་ནའི་རེད། དེ་ཚོ་ཚང་མ་བསྟན་བཅོས་ཀྱིས་སྟོན་དགོས་ཀྱི་ཡོད་རེད། བསྟན་བཅོས་དེ་མིང་ཚིག་ཡི་གེ་གསུམ་གྱི་ཐོག་ནས་བཞག་དགོས་ཀྱི་ཡོད་རེད། བྱས་ཙང་མིང་ཚིག་ཡི་གེ་དུ་མ་ཚོགས་པ་ཟེར་དེ་བསྟན་བཅོས་སྤྱིའི་མཚན་ཉིད་ཡིན་ཟེར། ད་འདི་དེ་ནས་བསྟན་བཅོས་སྤྱིའི་མཚན་ཉིད་ཡིན་དུས་སྐབས་ལ་དེ་ནས་མུ་སྟེགས་པའི་བསྟན་བཅོས་སྟེང་དུ་ཁྱབ་ཀྱི་ཡོད་རེད། ནང་པའི་བསྟན་བཅོས་སྟེང་དུ་ཁྱབ་ཀྱི་ཡོད་རེད། ད་དེ་ནས་འོ་ན་སངས་རྒྱས་ཀྱི་བཀའ་ལ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། སངས་རྒྱས་བཀའ་དེ་གྲུབ་མཐའ་མེད་རེད། སངས་རྒྱས་ལ་གྲུབ་མཐའ་མེད་པ་ཡིན་དུས་དེ་ནི་རྙོག་དྲ་མ་བྱུང་བ་རེད། འདི་ཚིག་གི་བཅད་མཚམས་འདྲ་པོ་དེ། ད་ག་རེ་ཟེར་བ་ན། མདོ་སྡེ་དགོངས་པ་ངེས་འགྲེལ་ཆོས་ཅན། དེ་ནི་བསྟན་བཅོས་ཡིན་པར་ཐལ། གྲུབ་མཐའ་བསྟན་པའི་ཕྱིར་བསྡེབས་པའི་མིང་ཚིག་ཡི་གེའི་ཚོགས་པ་དུ་མ་འདུས་པ་ཡིན་པའི་ཕྱིར་ཟེར་ན་རྟགས་མ་གྲུབ་རེད། མདོ་སྡེ་དགོངས་པ་ངེས་འགྲེལ་ལྟ་བུ་དེ་མིང་ཚིག་ཡི་གེའི་ཚོགས་པ་དུ་མ་འདུས་པ་རེད་དེ། གྲུབ་མཐའ་བསྟན་པའི་ཕྱིར་བསྡེབས་པ་དེ་མ་རེད། མདོ་སྡེ་དགོངས་པ་ངེས་འགྲེལ་ལ་གྲུབ་མཐའ་མེད་ཟེར་རྒྱུ་རེད། འོ་དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་བཀའ་ཡི་སྟེང་དུ་ཁྱབ་ཆེ་འགྲོ་གི་མ་རེད། ཨ་ནི་མི་སྲིད་པའི་སྐྱོན་ཡང་མེད་པ་རེད། མ་ཁྱབ་པའི་སྐྱོན་ཡང་མེད་པ་རེད། ནང་པའི་བསྟན་བཅོས་ལ་ཡང་ཡོད་རེད། ཕྱི་པའི་བསྟན་བཅོས་ལའང་ཡོད་རེད་ཟེར་གི་རེད། ད་དེ་ནས་བསྟན་བཅོས་རྣམ་དག་གི་མཚན་ཉིད་དེ་རེད། སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཟེར། ད་ད་གིན་མཚན་ཉིད་ལྔ་ནང་ནས་དང་པོ་དེ་འདི་གཅིག་པུ་མ་འགྲུབ་པ་རེད། སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་ཟེར། ད་བསྟན་བཅོས་རྣམ་དག་ཡིན་ན་སངས་རྒྱས་ཞལ་བཞུགས་པའི་སྐབས་སུ་མེད་པས་ཁྱབ་པ་རེད། བསྟན་བཅོས་རྣམ་དག་དེ་འགོ་བཙུགས་ས་དེ་སངས་རྒྱས་དགོངས་པ་རྫོགས་ནས་འགོ་བཙུགས་པ་རེད། བྱས་ཙང་དེ་ཡིན་དུས་སངས་རྒྱས་མྱ་ངན་ལས་འདས་པའི་རྗེས་སུ་རྩོམ་པ་པོ་རྣམ་གཡེང་སྟེ་མཚན་མའི་རྣམ་པར་གཡེང་བ་མེད་པའི་ཡིད་ཅན་དེ་གང་ཟག་གཅིག་གིས་ཨ་ནི་དམིགས་ཡུལ་བྱེད་ལས་ཐར་པ་ཐོབ་པའི་ཐབས་དེ་རྒྱུད་ལ་དེ་ནི་སངས་རྒྱས་ཀྱི་བཀའ་ཡི་དོན་ཤེས་པའི་ངག་ཅིག་ལ་དེ་ནི་བསྟན་བཅོས་རྣམ་དག་ཟེར་གྱི་རེད་ཟེར་བ་རེད། དེ་ནི་འགྲེལ་པ་དོན་གསལ་ཡང་རེད། ཀླུ་སྒྲུབ་ཀྱི་འགྲེལ་པ་དོན་གསལ་ཡང་རེད། ཨ་ནི་རྗེ་བཙུན་བྱམས་པ་མགོན་པོའི་མངོན་རྟོགས་རྒྱན་ཡང་རེད། ཨ་ནི་ད་ག་ནང་བཞིན་གྱི་དེ་ནས་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ལྟ་བུ་ཡང་བསྟན་བཅོས་རྣམ་དག་མགོན་པོ་བྱམས་པའི་མངོན་རྟོགས་རྒྱན་ལྟ་བུ་ཡང་བསྟན་བཅོས་རྣམ་དག་ཨ་ནི་ཟླ་གྲགས་ཀྱི་དེ་ནས་དབུ་མ་འཇུག་པ་ལྟ་བུ། སེང་གེ་བཟང་པོའི་འགྲེལ་པ་དོན་གསལ་དང་ཚང་མ་བསྟན་བཅོས་རྣམ་དག་ཆགས་འགྲོ་གི་ཡོད་རེད། འོ་འདི་ལ་ད་མ་ཁྱབ་མི་སྲིད་སྐྱོན་མེད་ཟེར་རྒྱུ་རེད། ད་གསུམ་པ་དེ་རེད། རྩ་བའི་ས་བཅད་གསུམ་པ། དེ་ནས་འདིར་བསྟན་བསྟན་བཅོས་ཆེན་པོ་ངོས་བཟུང་བ་ཟེར་འདི་རེད། བསྟན་བཅོས་ཆེན་པོའི་རྣམ་གཞག་རྣམ་བཤད་མཛད་ཟེར། འདིར་བསྟན་བསྟན་བཅོས་ཆེན་པོ་ངོས་བཟུང་བ་ལ་མཁས་པ་ཁ་ཅིག་ཟེར་དུས། ད་མང་པོ་ཡོད་ས་རེད། བཅོམ་ལྡན་རིག་པའི་རལ་གྲིས་འདི་གསུང་གི་འདུག་ཟེར་བ་རེད། འདིར་བསྟན་བསྟན་བཅོས་ཆེན་པོ་དེ་མདོ་ཁོ་ན་ལ་བྱེད་རིགས་ཏེ་ཟེར་བ་རེད། བཅོམ་ལྡན་རིག་རལ་གྱིས་གསུངས་ན། དེ་ནས་བསྟན་བཅོས་ཆེན་པོའི་རྣམ་གཞག་རྣམ་བཤད་མཛད་ཅེས་པའི་སྐབས་འདིར་བསྟན་པའི་བསྟན་བཅོས་ཆེན་པོ་དེ་མདོ་ཁོ་ན་རེད་ཟེར་བ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཁོ་ན་ལ་བྱེད་དགོས་ཀྱི་རེད། ག་རེ་རེད་ཟེར་ན། ཐོགས་མེད་ཀྱིས་བརྩམས་པའི་དེ་ནས་དེ་ཉིད་རྣམ་ངེས་ཟེར་མཁན་དེ་མངོན་རྟོགས་རྒྱན་དང་མདོ་མ་སྦྱར་བར་མདོ་ཁོ་ནའི་འགྲེལ་བ་ཡིན་པའི་ཕྱིར་ཟེར་བ་རེད། ད་རྒྱུ་མཚན་འདི་རེད། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་མཁན་དེ། བསྟན་བཅོས་ཆེན་པོ་ཟེར་མཁན་དེ་མདོ་ལ་ཟེར་དགོས་རེད་ཟེར་བ་རེད། དེ་ནས་སེང་གེ་ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱིས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་ན་མདོ་གི་འགྲེལ་པ་མཛད་ཅེས་པའི་དོན་དག་རེད་ཟེར་བ་རེད། ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱིས་དེ་ཉིད་རྣམ་ངེས་ཟེར་མཁན་དེ་མངོན་རྟོགས་རྒྱན་དང་མདོ་མ་སྦྱར་བར་མདོ་རྐྱང་པའི་འགྲེལ་པ་རེད་བསྡད་པ་རེད་ཟེར་བ་རེད། ད་དེ་ནང་བཞིན་དེ་ནས་རྒྱལ་ཚབ་དར་མ་རིན་ཆེན་གྱི་ཊཱི་ཀ་ཡང་དེ་འདྲ་ནས་མདོ་ཁོ་ན་ལ་ཁས་ལེན་གྱི་ཅིག་འདུག་མདོ་རྒྱས་འབྲིང་བསྟན་བཅོས་ཆེན་པོའི་རྣམ་གཞག་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ་ཡུམ་རྒྱས་འབྲིང་བསྡུས་གསུམ་ཡིན་གསུང་གི་འདུག་ཁོང་ཚོ་གིས། ཨ་ནི་དེང་སང་ཁོ་རང་ཚོ་གསུངས་བསྡད་ཀྱི་འདུག་ཨ་ནི་རིག་རལ་གྱི་མདོ་ཡིན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡིན་གསུངས་པ་མ་གཏོགས་རྒྱས་འབྲིང་བསྡུས་གསུམ་ཚང་མ་ལ་སྦྱར་བའི་ཁྱབ་པ་ཅིག་ཡོད་ས་མ་རེད། ག་རེ་ཟེར་ན། དེ་ཉིད་རྣམ་ངེས་ཟེར་ཏེ་ཚིག་འདི་ལ་ལྟ་ཡོང་དུས་ག་ལ་རྒྱས་འབྲིང་བསྡུས་གསུམ་ཚང་མ་ལ་འགྲོ་གི་ཡོད་ས་མ་རེད། དེ་ཉི་ཁྲི་ལྟ་བུ་གཅིག་ལ་རེད། སྦྱར་ཡས་རེད། ཡིན་ནའི་ད་ལྟ་དེ་དར་མ་རིན་ཆེན་རྒྱལ་ཚབ་དར་མ་རིན་ཆེན་གསུངས་ཡོང་དུས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ་ཨ་ནི་མདོ་ཁོ་ན་ཡིན། ཡུམ་རྒྱས་འབྲིང་བསྡུས་གསུམ་ལྟ་བུ་ཡིན་ཟེར་བ་རེད། འོ་དེ་རེད། ད་བྱས་ཙང་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བ་དེ་ལ། མཁས་པ་ཁ་ཅིག་གིས་བསྟན་བཅོས་ཆེན་པོ་ཟེར་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡིན་ཟེར་བ་རེད། དེའི་འགྲེལ་པ་སེང་གེ་བཟང་དེའི་འགྲེལ་པ་དེ་ནི་འཕགས་པ་ཐོགས་མེད་ཀྱིས་མཛད་པ་ལ་དེ་ནི་དེ་ཉིད་རྣམ་ངེས་ཟེར་གྱི་རེད་ཟེར་བ་གཅིག་བཤད་པ་རེད། དེ་ང་རང་ཚོ་དང་མ་མཐུན་པ་རེད། ཡང་ཁ་ཤས་ཀྱིས་མདོ་དང་བསྟན་བཅོས་གཉིས་ཀ་ལ་བྱེད་རིགས་ཏེ་ཟེར་དུས། ཡང་། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་ཆེན་པོ་དེ་མཁས་པ་ཁ་ཅིག་གིས་གསུངས་ན་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་ཡང་བསྟན་བཅོས་ཆེན་པོ་རེད། བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཡང་དེ་ནི་བསྟན་བཅོས་ཆེན་པོ་རེད། མདོར་ན་བསྟན་བཅོས་ཆེན་པོ་ཟེར་མཁན་དེ་ཤེར་ཕྱིན་གྱི་མདོ་དང་མངོན་རྟོགས་རྒྱན་གཉིས་ཀ་ལ་བྱེད་རིགས་ཀྱི་རེད་ཟེར་བ་རེད། ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱིས་བརྩམས་བཞག་པའི་དེ་ཉིད་རྣམ་ངེས་ཟེར་མཁན་དེ། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་། བསྟན་བཅོས་མངོན་རྟོགས་རྒྱན་གཉིས་ཀ་གི་འགྲེལ་པ་ཡིན་པའི་ཕྱིར་ཟེར་དེ་འདྲའི་ཁས་ལེན་གྱི་འདུག་ཟེར་བ་རེད། ད་མ་འདྲ་གཉིས་ཆགས་པ་རེད། དེ་ནས་དེ་རེད། ད་ཁ་ཅིག་ཊཱི་ཀའི་དགོངས་པ་ཡང་མཁས་པ་ཁ་ཅིག་གིས་ཊཱི་ཀ་ཟེར་ན་རོང་སྟོན་གྱི་ཊཱི་ཀ་ཟེར་བ་རེད། དེ་ནས་ཊཱི་ཀ་ཚིག་དོན་རབ་གསལ་གྱི་དགོངས་པ་ཡང་དེ་ནས། བསྟན་བཅོས་ཆེན་པོ་ཟེར་མཁན་དེ་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་། བསྟན་བཅོས་མངོན་པར་རྟོགས་པ་གཉིས་ཀ་ལ་བྱེད་རིགས་ཏེ། ཨ་ནི། ཊཱི་ཀ་ལས་ཟེར་ན་དེ་ནི་རོང་སྟོན་ཆེན་པོའི་ཊཱི་ཀ་ལས་འདི་གསུངས་འདུག་ཟེར་བ། གང་གིས་མཛད་ཟེར་ན། གང་གིས་མཛད་ཟེར་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ལབ་པ་ཡིན་དུས། རྣམ་བཤད་མཛད་མཁན་དེ་གང་ཟག་རྩོམ་པ་པོ་གང་གིས་མཛད་པ་ཡིན་ཞེས་ཟེར་བྱུང་ན། ཨ་ནི་སེང་གེ་བཟང་པོའི་མར་ཁ་ས་དེ་འཕགས་པ་ཐོགས་མེད་ཀྱིས་མཛད་པ་རེད་ཟེར་བ་རེད། གང་གིས་འགྲེལ་པ་མཛད་པ་ཡིན་ཟེར་བ་ཡིན་ན་ནི་ཡང་ན་གང་གིས་ཟེར་ན་གཅིག་བྱས་ན་ནི་ས་ཡོད་ཀྱི་རེད། གཅིག་ཡིན་ན་ས་མེད་ཀྱི་རེད། གང་ལྟར་ས་ཡོད་པའི་དབང་དུ་བྱས་ན་ནི་ཏོག་ཙམ་ཐལ་བ་ཅིག་གང་གིས་ཟེར་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་ཡོད་ལབ་པ་ཡིན་དུས། འགྲེལ་པ་རྩོམ་མཁན་དེ་རྩོམ་པ་པོ་གང་གིས་རྩོམ་པར་མཛད་པ་ཡིན་ཅེས་ལབ་ན། འཕགས་པ་ཐོགས་མེད་ཀྱིས་རྩོམ་པར་མཛད་པ་རེད་ཟེར་བ་རེད། ཡང་ས་མེད་པའི་དབང་དུ་བྱས་པ་ཡིན་ན་ནི་དེ་ནི་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བ་འདི་ཡིན་དུས། དེ་ནི་ རྩ་བ་གང་གིས་འགྲེལ་པ་མཛད་པ་ཡིན་ཟེར་ལབ་པ་ཡིན་ན་ཟེར་བ་རེད། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་ལབ་པ་ཡིན་དུས་བསྟན་བཅོས་གང་གིས་འགྲེལ་པ་མཛད་པ་ཡིན། རྩ་བ་གང་གིས་འགྲེལ་བ་ཡིན་ཟེར་ལབ་པ་ཡིན་ན་ནི་ཨ་ནི་བསྟན་བཅོས་ཆེན་པོ་མངོན་པར་རྟོགས་པའི་རྒྱན་དང་ཨ་ནི་ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཅེས་པ་སྟེ་གཉིས་ཀས་འགྲེལ་པ་མཛད་པ་ཡིན་ཅེས་གསུངས་འདུག་ཟེར་བ་རེད། གང་གིས་མཛད་ཟེར་གཅིག་བྱས་ན་དེ་ནས་ས་ཡོད་ཀྱི་མ་རེད། དེ་ནས་མདོར་ན་གང་གིས་ས་མེད་པའི་དབང་དུ་བཏང་ན་སྟབས་བདེ་ས་རེད། གང་གིས་མཛད་ཟེར་དུས་བསྟན་བཅོས་གང་གིས་འགྲེལ་པ་མཛད་པ་རེད་ཟེར་བ་ཡིན་ན། ཨ་ནི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་བྱས། རྒྱན་རྐྱང་པ་མ་ཡིན་པ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་མདོ་དང་བཅས་པའི་འགྲེལ་པ་ཡིན་ཅེས་གསུངས་དུས། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བ་འདི་ཨ་ནི་མདོ་བསྟན་བཅོས་གཉིས་ཀ་ལ་གོ་དགོས་རེད་ཟེར་བ་རེད། དེ་རེད། ཞེས་གསུངས་པའི་ཕྱིར་རོ། ད་དེ་འདྲའི་གི་ཁག་གསུམ་ཙམ་ཅིག་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བསྟན་བཅོས་དེ་མདོ་ཁོ་ན་ལ་ཁས་ལེན་བྱེད་མཁན་ཅིག་མདོ་བསྟན་བཅོས་གཉིས་ཀ་ལ་ཁས་ལེན་བྱེད་མཁན་ཅིག་ཊཱི་ཀའི་ལུགས་ལ་ཡང་མདོ་བསྟན་བཅོས་གཉིས་ཀ་ལ་ཁས་ལེན་བྱེད་མཁན་ཅིག་གསུམ་བྱུང་བ་རེད། དང་པོ་ལ་ཟེར་ད་དང་པོ་རེད་ག་སོ་རེད། དེ་ནས་མདོ་ཁོ་ན་ཡིན་ཟེར་མཁན་དེ་ལ་དེ་ནི་ཐལ་འགྱུར་འདི་བཏང་བ་རེད། བསྟན་བཅོས་དུ་བ་ན་བསྟན་བཅོས་མཐའ་དག་མ་རྙེད་པར་ཞེས་པའི་སྐབས་ཀྱི་བསྟན་བཅོས་དང་གཅིག་བསྟན་བཅོས་མཐའ་དག་འདི་དེ་ལྟར་ཞེས་པའི་སྐབས་ན་བསྟན་བསྟན་བཅོས་དེ་ཡང་ཆོས་ཅན། མདོ་ཁོ་ན་ལ་བྱེད་རིགས་པར་ཐལ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་དེ་མདོ་ཁོ་ན་ལ་དམ་བཅས་པ་ཁྱེད་རང་གི་འདོད་པ་ཡིན་པ་དེའི་ཕྱིར་ཟེར་བ་རེད། དེ་རེད་ད་དེ། ཞིབ་དཔྱད་བྱས་པ་ཡིན་ན་དེ་ནི་ཐལ་འགྱུར་དེ་ལ་ལན་སྤྲད་ཐུབ་ཀྱི་མ་རེད། ཡིན་ན་ཡང་དེ་ནི་དར་མ་རིན་ཆེན་གྱི་རྒྱལ་ཚབ་དར་མ་རིན་ཆེན་རྗེས་སུ་འབྲངས་པའི་ཊཱི་ཀ་དེ་ཚོ་ནང་ལ་འདི་ལ་ལན་སྤྲད་ཡོང་མདོག་ཁ་པོ་ཡོད་རེད་དེ། དོན་དང་མཐུན་པའི་ལན་ཅིག་ཆོས་མཐུན་གྱི་ལན་སྤྲད་ཐུབ་ཀྱི་མ་རེད་འདི་ལ། ཅེས་ཐལ་འགྱུར་གཅིག་ཕྱིན་པ་རེད། མདོར་ན་ཐལ་འགྱུར་དོན་དག་ག་རེ་རེད་ཟེར་ཏེ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་དེ། མདོ་ཁོ་ན་ཡིན་ན། བསྟན་བཅོས་མཐའ་དག་མ་རྙེད་པར་ཟེར་བའི་བསྟན་བཅོས་དེའང་མདོ་ཁོ་ན། བསྟན་བཅོས་མཐའ་དག་འདི་ལྟ་ལྟར་ཟེར་བའི་བསྟན་བཅོས་དེའང་མདོ་ཁོ་ནར་སྦྱར་དགོས་རེད་ཟེར། འདི་སྦྱར་ན་ཨ་ནི་སེང་གེ་བཟང་པོས། དེ་ནས་མངོན་རྟོགས་རྒྱན་ལ་བཤད་པ་དེ་དང་འགལ་ཟེར་རྒྱུ་རེད། ཡང་ཐལ་འགྱུར་གཅིག་དེ་ནས་ཐལ་འགྱུར་གཞན། འགྲོ་ལ་ཆགས་པས་ཀུན་ཕྱག་མཛད་ཅེས་པའི། འགྲོ་ལ་ཆགས་པས་ཀུན་ཕྱག་མཛད་ཅེས་བྱ་བ་ལ་སོགས་པའི་ཚིགས་བཅད་བཞི་པོ་དེ་ཆོས་ཅན། ཁྱོད་མདོ་ཁོ་ནའི་འགྲེལ་པ་མཛད་ཚུལ། དེ་ནི་སྨོས་པའི་སྐབས་ཡིན་པར་ཐལ། དེ་ནི། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་དེ། མདོ་ཁོ་ན་ལ་དམ་བཅས་པའི་སྒྲུབ་བྱེད་ཀྱི་གཏན་ཚིགས་ཁྱེད་རང་གི་དེ་ཉིད་རྣམ་ངེས་དེ་རྒྱན་དང་མ་བཅས་པར་མདོ་ཁོ་ནའི་འགྲེལ་པ་ཡིན་པར་དམ་བཅའ་བ་དེའི་ཕྱིར་ཟེར་བ་རེད། ད་འདི་གི་ག་རེ་ཟེར་འདི་ཁོ་རང་གི་སྒྲུབ་བྱེད་གཙོ་བོ་འདྲ་པོ་དེ་འདི་རེད། ད་ག་རེ་ཟེར་རེད། སྒྲུབ་བྱེད་གཙོ་བོ་འདྲ་པོ་དེ་བཅོམ་ལྡན་རིགས་འགྲེལ་གྱིས་གསུངས་ན། དེ་ནས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་འདི་ཟེར་བ་རེད། མདོ་ཁོ་ན་རེད། ག་རེ་ཟེར་ན་འཕགས་པ་ཐོགས་མེད་ཀྱི་དེ་ཉིད་རྣམ་ངེས་ཟེར་མཁན་དེ་མངོན་རྟོགས་རྒྱན་དང་མདོ་མ་སྦྱར་བར་མདོ་རྐྱང་པའི་འགྲེལ་པ་རྩོམ་པ་རེད་ཟེར་བ་རེད། བྱས་ཙང་དམ་བཅའི་གཏན་ཚིགས་འདི་རེད། བྱས་ཙང་ཡིན་དུས་འགྲོ་ལ་ཆགས་པས་ཀུན་ཕྱག་མཛད་ཅེས་པའི་ཚིགས་བཅད་བཞི་པོ་དེ་ཆོས་ཅན། ཁྱོད་མདོ་ཁོ་ནའི་འགྲེལ་པ་མཛད་ཚུལ་སྨོས་པའི་སྐབས་ཡིན་པར་ཐལ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་སྐབས་ན་བསྟན་པའི་བསྟན་བཅོས་ཆེན་པོ་དེ། མདོ་ཁོ་ན་ལ་བྱེད་པའི་དམ་བཅའི་སྒྲུབ་བྱེད་གཏན་ཚིགས། ཐོགས་མེད་ཀྱིས་མཛད་པའི་དེ་ཉིད་རྣམ་ངེས་འདི་རྒྱན་དང་མ་བཅས་པར་མདོ་ཁོ་ནའི་འགྲེལ་པ་ཡིན་པ་དེའི་ཕྱིར་ཟེར་བ་རེད། ཨ་ནི་ཐལ་འགྱུར་ལ་འདོད་ཟེར་ལན་སྤྲད་པ་ཡིན་ན་དེ་ནི་དཀའ་ལས་ཁག་པོ་རེད་ཟེར། འོ་ན་སྤྲོ་བ་སྐྱེད་ཅེས་པའི་གི་ད་འགྲེལ་པ་དོན་གསལ་རྩོམ་པ་ལ་སྤྲོ་བ་སྐྱེད་ཅེས་པའི་གཞུང་འདིས་ཡང་མངོན་རྟོགས་རྒྱན་དང་མདོ་མ་སྦྱར་བར་མདོ་ཁོ་ནའི་འགྲེལ་པ་མཛད་པ་ལ་སྤྲོ་བ་སྐྱེད་པའི་སྤྲོ་བ་སྐྱེད་སྐབས་ཅིག་བསྟན་པའི་སྐབས་ཡིན་པར་ཐལ། གོང་མ་ཐམས་ཅད་མདོ་ཁོ་ནའི་འགྲེལ་པ་མཛད་ཚུལ་སྨོས་པའི་སྐབས་ཡིན་པའི་ཕྱིར་ཟེར་དགོས་རེད། འདི་ལ་ཡང་ལན་སྤྲད་ཁག་པོ་རེད་དེ་རེད། ག་རེ་ཟེར་ན། སེང་གེ་བཟང་པོའི་སྤྲོ་བ་སྐྱེད་ཟེར་མཁན་དེ། མདོ་དང་དེ་ནས་རྒྱན་སྦྱར་ནས་མདོ་དང་ཡུམ་རྒྱས་འབྲིང་བསྡུས་གསུམ་ཚང་མ་སྦྱར་བའི་འགྲེལ་བ་རྩོམ་པ་ལ་སྤྲོ་བ་སྐྱེད་བསྟན་པ་ཡིན་དུས་གོང་གི་བསྟན་བཅོས་མཐའ་དག་ཟེར་བ་ཚང་མ་མངོན་རྟོགས་རྒྱན་ལ་འགྲོ་དགོས་རེད་ཟེར་བ་རེད། ཨོ་འདི་རེད། ཐལ་འགྱུར་དང་པོ། འདོད་པ་དང་པོ་ལ་ཐལ་འགྱུར་གཉིས་པ། གཉིས་པ་རེད་པ། ད་རེད་དེ་གཉིས་པ་དེ་ག་སོ་རེད། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་འདི་མདོ་བསྟན་བཅོས་གཉིས་ཀ་ཡིན་ཟེར་ཁས་ལེན་མཁན་དེ་ལ། འོ་ན། 8000་འགྲེལ་ཆེན་ཞེས་པའི་8000་པ་དང་། 20000་སྣང་བ་ཞེས་པའི་20000་དེ། མདོ་བསྟན་བཅོས་གཉིས་ཀ་ལ་བྱེད་རིགས་པར་ཐལ། 8000་འགྲེལ་ཆེན་དང་20000་སྣང་བ་དེ་གཉིས་མདོ་བསྟན་བཅོས་གཉིས་ཀའི་འགྲེལ་བ་ཡིན་པའི་ཕྱིར། ཁྱབ་པ་ཁས་ཟེར། དེ་ཁས་བླངས་ཐུབ་ཀྱི་མ་རེད། 8000་འགྲེལ་ཆེན་ཞེས་པའི་8000་དེ་མདོ་ཁོ་ན་རེད། མ་གཏོགས་བསྟན་བཅོས་ཡོད་མ་རེད། 8000་འགྲེལ་ཆེན་ཟེར་བའི་8000་དེ་དང་། 8000་འགྲེལ་ཆེན་ཟེར་བའི་8000་དེ་མདོ་ཁོ་ན་རེད། 20000་སྣང་བ་ཞེས་པའི་20000་དེ་མདོ་ཁོ་ན་རེད་མ་གཏོགས། དེ་ནས་མདོ་བསྟན་བཅོས་གཉིས་ཀ་ཡོད་མ་རེད། ག་རེ་ཟེར་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ་མདོ་བསྟན་བཅོས་གཉིས་ཀ་ལ་ཁས་བླངས་ན། 20000་སྣང་བ་ཟེར་བའི་20000་དེ་མདོ་བསྟན་བཅོས་གཉིས་ཀ། 8000་འགྲེལ་ཆེན་ཞེས་པའི་8000་མདོ་བསྟན་བཅོས་གཉིས་ཀ་ལ་ཁས་མ་ལེན་རང་ལེན་རེད། དེ་ཐལ་འགྱུར་ཚ་པོ་རེད། མདོར་ན། 8000་འགྲེལ་ཆེན་ཞེས་པའི་8000་པ་དང་གཅིག 20000་སྣང་བ་ཞེས་པའི་20000་དེ་མདོ་བསྟན་བཅོས་གཉིས་ཀ་ལ་བྱེད་རིགས་པར་ཐལ། དེ་ནས་8000་འགྲེལ་ཆེན་དང་20000་སྣང་བ་དེ་མདོ་བསྟན་བཅོས་གཉིས་ཀའི་འགྲེལ་བ་ཡིན་པའི་ཕྱིར་ཟེར་བ་རེད། དེ་ནས་ཁྱབ་པ་ཁྱེད་རང་གིས་ཁས་བླངས་སོང་ཟེར་བ་རེད། ད་འདི་ཁས་བླངས་ཐུབ་ཀྱི་མེད་ན། འདི་ལ་དེ་ནས་འདི་ཁྱབ་པ་དེ་ཁས་བླངས་ཐུབ་ཀྱི་མེད་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ་མདོ་བསྟན་བཅོས་གཉིས་ལ་ཁས་བླངས་ཐུབ་ཀྱི་མ་རེད་ཟེར་བ་རེད། ཨོ་འདི་རེད། ད་གསུམ་པ། རོང་ཊཱི་ཀའི་དགོངས་པ་ལ། ཊཱི་ཀའི་དགོངས་པ་ལ་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ་མདོ་བསྟན་བཅོས་གཉིས་ཀ་ཡིན་ཟེར་ཁས་བླངས་པ་ལ་ཨ་ནི་སྐྱོན་འདི་བྱུང་བ་རེད། ད་འདི་འབྲས་ཡུལ་སྐྱེད་ཚལ་པ་ཡང་ད་ག་རང་ཡིན་གསུངས་འདུག་རོང་སྟོན་གྱི་འདི་འབྲས་ཡུལ་སྐྱེད་ཚལ་པའི་དེ་རང་ཡིན་གསུངས་འདུག་ཁོང་ཊཱི་ཀའི་ནང་འདུག་གསུམ་པ། དེ་ནས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཞེས་པའི་བསྟན་བཅོས་ཆེན་པོ་དེ། ཊཱི་ཀ་ཚིག་དོན་རབ་གསལ་གྱི་དགོངས་པ་ལ་མདོ་དང་བསྟན་བཅོས་གཉིས་ཀ་ཁས་ལེན་བྱེད་ཀྱི་ཡིན་ཟེར་བའི་རང་ལུགས་མཁས་པ་གཞན་དག་དེ་ཚོ་ལ་ཟེར་བ་རེད། དེ་སྐྱོན་འདི་ཡོང་གི་རེད། འོ་ན་ཝ་ཀའི་བསྟན་བཅོས་ཅེས་བྱུང་བ་དེ་ཡང་། མངོན་རྟོགས་རྒྱན་རྐྱང་པ་མིན་པར་ཐལ། འདི་ལ་ཡང་མངོན་རྟོགས་རྒྱན་མིན་པར་ཐལ་ཟེར་མ་རེད། མངོན་རྟོགས་རྒྱན་རྐྱང་པ་རེད། ཝ་ཀའི་བསྟན་བཅོས་མཐའ་དག་འདི་དེ་ལྟར་ཟེར་བ་འདྲ་བོ། བསྟན་བཅོས་མཐའ་དག་མ་རྙེད་པར་ཞེས་པ་ལྟ་བུའི་བསྟན་བཅོས་ཞེས་འབྱུང་བ་ཡང་། མངོན་རྟོགས་རྒྱན་རྐྱང་པ་མ་ཡིན་པར་ཐལ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་དེ་མངོན་རྟོགས་རྒྱན་ཁོ་ན་མིན་པའི་ཕྱིར་ཟེར་བ་རེད། ཡང་འདི་མངོན་རྟོགས་རྒྱན་མིན་པའི་ཕྱིར་ཟེར་ཁས་བླངས་ཡོད་མ་རེད། མངོན་རྟོགས་རྒྱན་ཁོ་ན་མིན་པ་ཁས་བླངས་པ་རེད། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་ཆེན་པོ་དེ། རང་ལུགས་མཁས་པ་དེ་ཚོ་གིས་མངོན་རྟོགས་རྒྱན་ཡང་ཡིན། མདོ་ཡང་ཡིན་ཟེར་ཁས་ལེན་མ་གཏོགས་མངོན་རྟོགས་རྒྱན་མེད་ཟེར་ཁས་ལེན་གྱི་ཡོད་མ་རེད། བྱས་ཙང་འདི་ལ་ཐལ་འགྱུར་བཏང་དུས་རྐྱང་པ་བཙུགས་དགོས་རེད། ཝ་ཀའི་བསྟན་བཅོས་རེད། ཝ་ཀའི་དེ་ནི་ཝ་ཟེར་ལབ་དགོས་རྒྱུ་མཚན་དེ་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་ཝ་ཀའི་བསྟན་བཅོས་མཐའ་དག་མ་རྙེད་པར་བསྟན་བཅོས་མཐའ་དག་འདི་དེ་ལྟར་ཞེས་པའི་བསྟན་བཅོས་འབྱུང་བ་ཡང་། མངོན་རྟོགས་རྒྱན་རྐྱང་པ་མ་ཡིན་པར་ཐལ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་དེ་མངོན་རྟོགས་རྒྱན་རྐྱང་པ་མིན་པར་ཁྱེད་རང་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་ཁས་བླངས་སོང་བ་རེད། གོང་དུ་རྟགས་ཁས་བླངས། དེ་ནས་ཁྱབ་པ་ཡང་རེད་དེ་ཡོད་རེད། ཝ་ཀའི་བསྟན་བཅོས་དེ་ཚོ་མངོན་རྟོགས་རྒྱན་རྐྱང་པ་མ་ཡིན་ན། གོང་གི་བསྟན་བཅོས་དེ་ཡང་མངོན་རྟོགས་རྒྱན་རྐྱང་པ་མིན་པའི་ཁྱབ་པ་ཡང་དེ་སྒྲུབ་ཀྱི་ཡོད་རེད། ག་རེ་ཟེར། འོག་ནས་འབྱུང་བ་དེ་ཚོ་མེད་ན་གོང་དེ་ཡང་མེད་པ་རེད་དེ་ཡོད་རེད། ཁྱབ་པ་ཡང་སྒྲུབ་འགྲོ་གི་རེད། ད་ཡིན་ན་ཡང་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར། འདོད་མི་ནུས་ཟེར། ཝ་ཀའི་བསྟན་བཅོས་འབྱུང་བ་ཡང་མངོན་རྟོགས་རྒྱན་རྐྱང་པ་མིན་པར་ཐལ་ཟེར་བ་དེ་ལ་འདོད་ལན་སྤྲད་ཐུབ་ཀྱི་མ་རེད་ཟེར་བ་རེད། འདོད་ལན་སྤྲད་ན་ཊཱི་ཀ་དང་འགལ་ཟེར། ད་མདོར་ན་འཁོར་གསུམ་རེད་ཟེར། དམ་བཅའ་ལ་ཚད་མེད་གསར་བ་ཞུགས་འགྲོ་གི་ཡོད་རེད། ཊཱི་ཀ་ལ་འདི་གསུངས་འདུག་ཟེར། མངོན་རྟོགས་རྒྱན་དེ་ནི་རྐྱང་པ་མ་ཡིན་ལབ་ན། དེ་ནི་རྐྱང་པ་མ་ཡིན་ལབ་ན་ཊཱི་ཀ་དང་འགལ་གྱི་འདུག་ཟེར། ཊཱི་ཀ་ལ་འདི་གསུངས་འདུག་གང་དག་མཁས་པ་གང་དག་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པ་འདིའི་བསྟན་བཅོས་མདོ་ཉིད་ལ་འདོད་པ་ནི་སློབ་དཔོན་སེང་གེ་བཟང་པོའི་དགོངས་པ་མ་རེད་ཟེར་བ་རེད། འོ་ན་ག་རེ་ཟེར་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར། བསྟན་བཅོས་ཆེན་པོ་དེ་མངོན་རྟོགས་རྒྱན་ཁོ་རང་རང་ལ་བཞག་དགོས་ཀྱི་རེད་ཟེར་བ་རེད། ག་རེ་རེད་ཟེར་ན། ཝ་ཀའི་བསྟན་བཅོས་མཐའ་དག་མ་རྙེད་པར་ཟེར་བ་དང་། བསྟན་བཅོས་མཐའ་དག་འདི་དེ་ལྟར་ཞེས་འབྱུང་བ་དེ་ཚོ་མངོན་རྟོགས་རྒྱན་ཁོ་ན་ཡིན་པས། གོང་གི་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་འདི་དང་དོན་གཅིག་པ་ཡིན་དུས། ཨ་ནི་དེ་ནི་ བསྒྲིགས་ནས་འགྲོ་དགོས་ཀྱི་མ་གཏོགས་ཁ་ཁ་གཏོར་ཡས་ཡོད་མ་རེད་ཟེར་བ་རེད། བྱས་ཙང་། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་འདི་མངོན་རྟོགས་རྒྱན་རྐྱང་པ་ཡིན་པ་བཞིན་དུ། འོག་གི་བསྟན་བཅོས་དེ་དག་འདི་དེ་ལྟར་དང་བསྟན་བཅོས་བྱུང་བ་མ་ཉན་པར་ཟེར་བ་དེ་མངོན་རྟོགས་རྒྱན་རྐྱང་པའི་སྟེང་དུ་འགྲོ་དགོས་ཀྱི་རེད། བྱས་ཙང་དེ་མ་འགྲོ་ན་ཊཱི་ཀ་དང་འགལ་ཞེས་གསུངས་འདུག་ཟེར་བ་རེད། འོ་ན། དེ་ནས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་བསྟན་བཅོས་འདི་དེ་ནས་མངོན་རྟོགས་རྒྱན་རྐྱང་པ་ཡིན་ན། ཊཱི་ཀའི་ནང་ལ་གང་གིས་མཛད་ཅེ་ན། བསྟན་བཅོས་ཆེན་པོའི་མངོན་པར་རྟོགས་པའི་རྒྱན་མདོ་དང་བཅས་པའི་དགོངས་པའོ་ཞེས་གསུངས་འདུག་དེ་ག་འདྲ་བྱེད་ཀྱི་ཡིན་པ་ཟེར་ན། ད་འདི་ཁྱོད་རང་གི་ལུང་གི་དོན་དག་ཧ་མ་གོ་རེད། ཊཱི་ཀའི་ལུང་སྔ་མ། ལུང་སྔ་མ་ལབ་དགོས་རྒྱུ་མཚན་འདིའི་སྐབས་སུ་ཚིག་དོན་རབ་གསལ་ལུང་སྔ་ཕྱི་གཉིས་དྲངས་པ་རེད། ལུང་སྔ་མ་དེ། གང་གིས་མཛད་ཅེ་ན། བསྟན་བཅོས་ཆེན་པོ་མངོན་པར་རྟོགས་པའི་རྒྱན་མདོ་དང་བཅས་པའོ་ཟེར། གཉིས་པ་དེ་འོག་གི་གཉིས་པ་དེ་གང་དག་འདིའི་བསྟན་བཅོས་ཟེར་འདི་རེད། འདི་སྔ་ཕྱི་བཞག་དགོས་རྒྱུ་འདི་དྲངས་ཚུལ་གྱི་སྔ་ཕྱི་རེད། དེ་ལ་སྔོན་ལ་དྲངས་པ་དང་མཇུག་ལ་བྱུང་བ་ཡིན་དུས་ལུང་སྔ་མ་བཏགས་རེད། ཨ་ནི་ལུང་སྔ་མ་དེ་ནས་གང་གིས་མཛད་ཅེ་ན། བསྟན་བཅོས་ཆེན་པོ་མངོན་པར་རྟོགས་པའི་རྒྱན་མདོ་དང་བཅས་པ་ཞེས་པའི་དོན་དག་དེ་ཁྱོད་རང་གིས་ལབ་པ་ནང་བཞིན་མ་རེད་ཟེར་བ་རེད། འོ་ན་ག་འདྲ་རེད་ཟེར་ན། བསྟན་བཅོས་ཆེན་པོ་མངོན་པར་རྟོགས་པའི་རྒྱན་གྱི་ཨ་ནི་རྣམ་བཤད་དེ་འགྲེལ་པ་མཛད་ན་ཟེར་བ། འགྲེལ་པ་མཛད་པ་ཡིན་ན། མངོན་རྟོགས་རྒྱན་རྩ་བ་རྐྱང་པའི་དེ་ནས་བཤད་པ་དེ་འགྲེལ་པ་མཛད་པ་ཡིན་ནམ་ཟེར་ན། འོ་རྩ་བ་རྐྱང་པའི་འགྲེལ་པ་ཅིག་ད་མ་རེད། དེ་ནས་མདོ་དང་བཅས་པ་དེ། དེ་ནས་མདོ་ཡི་འགྲེལ་པ་ཡང་མཉམ་དུ། མདོ་ཡང་མཉམ་དུ་འགྲེལ་པ་རྒྱག་གི་ཡོད་རེད་ཅེས་པའི་དོན་དག་རེད་ཟེར་བ་རེད། དེ་འདི་རེད་དེ། ཚིག་གི་ཟིན་མཚམས་རེད་དེ་རེད། སྤྱིར་བཏང་ནས་དེ་ནས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཅེས་པའི་སྐབས་སུ། རྣམ་བཤད་མདོ་ལ་འགྲེལ་པ་ཡང་རྒྱག་གི་ཡོད་རེད་ལ། མངོན་རྟོགས་རྒྱན་ལ་ཡང་འགྲེལ་པ་རྒྱག་གི་ཡོད་རེད། བརྒྱབ་ན་ཡང་བསྟན་བཅོས་ཆེན་པོ་ཟེར་མཁན་དེ། དེ་ནི་མངོན་རྟོགས་རྒྱན་ལ་གོ་དགོས་རེད་ཟེར། དཔེར་ན། བརྒྱད་སྟོང་འགྲེལ་ཆེན་ཟེར་བའི་བརྒྱད་སྟོང་དེ། བརྒྱད་སྟོང་པ་མངོན་རྟོགས་རྒྱན་དང་བཅས་པའི་འགྲེལ་བ་ཡིན་ན་ཡང་། བརྒྱད་སྟོང་འགྲེལ་ཆེན་ཟེར་ཏེ་མདོ་བསྟན་བཅོས་གཉིས་ཀ་མ་བརྒྱད་སྟོང་པ་ལ་གོ་བ་བཞིན་དུ། བསྟན་བཅོས་ཆེན་པོ་ཟེར་མཁན་དེ་མངོན་རྟོགས་རྒྱན་ལ་གོ་དགོས་རེད། དེ་ནས་མདོ་བསྟན་བཅོས་གཉིས་ཀ་འགྲེལ་བ་ཡིན་ན་ཡང་། བསྟན་བཅོས་མངོན་རྟོགས་རྒྱན་གྱི་འགྲེལ་བ་བརྒྱབ་མ་ཟད། མདོ་ཡི་འགྲེལ་བ་ཡང་བརྒྱབ་ཡོད་ཞེས་པའི་དོན་དག་རེད་ཟེར་བ་རེད། བྱས་ཙང་འདིའི་སྐབས་སུ། དེ་ནས་བསྟན་བཅོས་ཆེན་པོ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་ཚིག་གི་འབྲུ་འགྲེལ་འདྲ་པོ་དེ། བསྟན་བཅོས་ཆེན་པོའི་རྣམ་བཤད་མཛད། བསྟན་བཅོས་ཆེན་པོ་མངོན་རྟོགས་རྒྱན་གྱི་འགྲེལ་པ་མཛད་པ་ཡིན་ན། རྒྱན་རྐྱང་པའི་འགྲེལ་པ་རེད་པས་སམ། རྒྱན་རྐྱང་པའི་འགྲེལ་བ་མ་རེད། མདོ་ལ་ཡང་འགྲེལ་པ་བརྒྱབ་ཡོད་རེད་ཞེས་པའི་དོན་དག་རེད་ཟེར་བ་རེད། དེ་ལབ་རེད་དེ། དེ་ཉིད་རྣམ་ངེས་དེ་མདོ་དང་བསྟན་བཅོས་གཉིས་ཀའི་འགྲེལ་པ་རེད་དེ། བསྟན་བཅོས་ཆེན་པོ་ངོས་བཟུང་དུས་མངོན་རྟོགས་རྒྱན་སྟེང་དུ་ངོས་བཟུང་དགོས་ཀྱི་ཡོད་རེད། དཔེར་ན། བརྒྱད་སྟོང་འགྲེལ་ཆེན་ཞེས་པའི་དེ་ནི་ཡི་གེའི་འབྲུ་བསྣན་པའི་སྐབས་སུ། བརྒྱད་སྟོང་པ་མངོན་པར་རྟོགས་པའི་རྒྱན་དང་བཅས་པའི་འགྲེལ་པ་ཡིན་པ་ལ་བརྒྱད་སྟོང་འགྲེལ་ཆེན་ལབ་པ་རེད། དེ་དུས་ག་ལ་བརྒྱད་སྟོང་འགྲེལ་ཆེན་དེ་མདོ་བསྟན་བཅོས་གཉིས་ཀའི་འགྲེལ་པ་རེད་དེ། བརྒྱད་སྟོང་པ་དེ་བརྒྱད་སྟོང་ཁོ་ན་རེད་དེ་བ་རེད། ད་ག་ནང་བཞིན་དེ་ནི་ཉི་ཁྲི་སྣང་བ་ཟེར་བའི་འབྲུ་འགྲེལ་རེད་དོ། ཉི་ཁྲི་སྣང་བ། ཉི་ཁྲི་མངོན་རྟོགས་རྒྱན་དང་བཅས་པའི་འགྲེལ་པ་ལབ་རྒྱུ་ཡིན་པ་ལ་ཉི་ཁྲི་སྣང་བ་ལབ་དུས། དེ་འདྲའི་ཉི་ཁྲི་སྣང་བ་དེ་མདོ་བསྟན་བཅོས་གཉིས་ཀའི་འགྲེལ་པ་རེད་དེ། ཉི་ཁྲི་ཟེར་དུས་དེ་ནི་ཉི་ཁྲི་རང་ལ་གོ་དགོས་ཀྱི་རེད་ཟེར་བ་རེད། དེ་ནང་བཞིན་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་རེད། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་དུས་དེ་ཉིད་རྣམ་ངེས་དེ་མདོ་བསྟན་བཅོས་གཉིས་ཀའི་འགྲེལ་པ་རེད་དེ། བསྟན་བཅོས་ཆེན་པོ་ལབ་དུས་དེ་ནི་མངོན་རྟོགས་རྒྱན་རྐྱང་པ་ལ་གོ་དགོས་ཀྱི་རེད་ཟེར་བ་རེད། ད་བསྟན་བཅོས་ཆེན་པོ་ཞེས་པའི་བསྟན་བཅོས་དེ། བསྟན་བཅོས་ཆེན་པོ་དེ་མངོན་རྟོགས་རྒྱན་རྐྱང་པ་ལ་གོ་མི་རུང་ན། ཉི་ཁྲི་སྣང་བ་ཞེས་པའི་ཉི་ཁྲི་དེ་མདོ་བསྟན་བཅོས་གཉིས་ཀ་ལ་གོ་དགོས་པ། དེ་ནས་ད་ལྟ་ད་ག་ནང་བཞིན་བརྒྱད་སྟོང་འགྲེལ་ཆེན་ཞེས་པའི་བརྒྱད་སྟོང་དེ་མདོ་བསྟན་བཅོས་གཉིས་ཀ་ལ་གོ་དགོས་པར་ཐལ་བའི་སྐྱོན་དེ་འདྲ་ཡོང་གི་རེད་ཟེར་བ་རེད། དེས་ན་ད་དེས་ན་ཟེར་དུས་དེ་འདི་རེད་བ། ག་སོ་རེད། འདིར་བསྟན་བསྟན་བཅོས་ཆེན་པོ་དེ་མདོ་ཁོ་ན་ལ་འདོད་ན། དེ་ནས་འདི་རེད་བ། འོག་གི་བསྟན་བཅོས་ཚང་མ་མདོ་ཁོ་ནར་གྱུར་པ་ལྟ་བུའི་སྐྱོན་ཡོད་པ། ཨ་ནི་འགྲོ་ལ་ཆགས་པའི་ཀུན་ཕྱག་མཛད་ལབ་པའི་ཚིགས་བཅད་བཞི་པོ་དེ་མདོ་ཁོ་ནའི་འགྲེལ་པ་དེ་ནི་མཛད་པའི་དེ་ནི་མཛད་བྱང་སྨོས་པར་ཐལ་བའི་སྐྱོན་ཡོད་པ། རེད་བ། ཡང་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་དེ། མདོ་བསྟན་བཅོས་གཉིས་ཀ་ཡིན་ན། བརྒྱད་སྟོང་འགྲེལ་ཆེན་ཞེས་པའི་བརྒྱད་སྟོང་དང་ཉི་ཁྲི་སྣང་བ་ཞེས་པའི་ཉི་ཁྲི་དེ་མདོ་བསྟན་བཅོས་གཉིས་ཀར་ཐལ་བའི་སྐྱོན་ཡོད་པ། ཨ་ནི། ཊཱི་ཀའི་ལུགས་ལ་ད་ལྟ་དེ་གཉིས་ཀ་ཡིན་པར་ཁས་བླངས་ན་ཊཱི་ཀའི་གཞུང་དང་དངོས་སུ་འགལ་བའི་སྐྱོན་ཡོད་པ། རྒྱུ་མཚན་དེས་ན་རང་ལུགས། ད་ཊཱི་ཀའི་དགོངས་པ་ག་འདྲ་བྱེད་ཀྱི་ཡིན་པ་ཟེར་དུས། དེ་ནི་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་དེ་མངོན་རྟོགས་རྒྱན་རང་ལ་བྱེད་དགོས་རེད་ཟེར་བ་རེད། ད་འདིའི་སྐབས་སུ་སེ་ར་རྗེ་བཙུན་གྱིས་རོང་སྟོན་སྟེང་ལ་ཐལ་འགྱུར་ཁ་ཤས་བཏང་གི་འདུག་བ། ཁོང་གིས་གསུངས་འདུག་ད་འདྲ་དེ། རོང་སྟོན་གྱི་ཚིག་དོན་རབ་གསལ་སྐབས་སུ་འགྲེལ་པ་དོན་གསལ་དེ་ཡུམ་གསུམ་ཆར་གྱི་དེ་ནས་འགྲེལ་པ་ཡིན་ཟེར་བཤད་འདུག་དེ་འགྲིག་མི་འདུག་གསུངས་འདུག་ག་རེ་ཟེར་ན། དེ་ནས་གོ་བར་སླ་ཕྱིར་ཚིག་དང་ནི་ངག་སོགས་སྦྱོང་བ་མ་བྱས་པར་བཤད་པ་དེ་དང་དངོས་སུ་འགལ་ཟེར་གྱི་འདུག་དེ་འགལ་གྱི་མ་རེད། ག་རེ་ཟེར་ན། གོ་བར་སླ་ཕྱིར་ཚིག་དང་ནི་ངག་སོགས་སྦྱོར་བ་མ་བྱས་པར་ཟེར་དོན་དག་འདྲ་པོ་དེ། ཡུམ་གྱི་ཚིག་རེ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 ་དང་མངོན་རྟོགས་ཀྱི་ངག་གཉིས་དངོས་སུ་མ་སྦྱར་བར། ཡུམ་གསུམ་གྱི་དོན་འགྲེལ་ཙམ་དུ་འགྲེལ་པ་དོན་གསལ་དེ་བརྩམས་པ་ཡིན་ཞེས་པའི་དོན་ཡིན་དུས། དེ་ནི་གོ་བར་སླ་ཕྱིར་ཚིག་དང་ནི་ཟེར་བའི་ལུང་འཕེན་པ་དེ་སྐུ་སྐྱོང་ཡིན་ཞུ་རྒྱུ་རེད། ཁོང་གིས་གསུངས་འདུག་བ། རོང་སྟོན་གྱི་དེ་ནས་འགྲེལ་པ་དོན་གསལ་དེ་ཡུམ་གསུམ་ཆར་གྱི་རྒྱན་འགྲེལ་དུ་འདོད་པ་དེ་འགྲིག་མི་འདུག་སེང་གེ་བཟང་པོས་གོ་བར་སླ་ཕྱིར་ཚིག་དང་ནི་ངག་སོགས་སྦྱོར་བ་མ་བྱས་པར་ཞེས་པ་འདི་དང་འགལ་ཟེར་འདུག་འགལ་གྱི་མ་རེད། ག་རེ་ཟེར་ན། གོ་བར་སླ་ཕྱིར་ཚིག་དང་ནི་ངག་སོགས་སྦྱོར་བ་མ་བྱས་པར་ཟེར་ཏེ། ཡུམ་གྱི་ཚིག་རེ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 ་དང་དེ་ནས་མངོན་རྟོགས་ཀྱི་ངག་དངོས་སུ་སྦྱར་མེད་ཟེར་བ་རེད། འདི་ག་རེ་རེད་ཟེར་དུས། དོན་དང་ཚིག་གཉིས་བསམ་བློ་བཏང་ན། ཚིག་དེ་ཞེ་དྲག་སྦྱར་ལས་སླ་པོ་ཡོད་རེད་ཟེར་བ་རེད། མངོན་རྟོགས་རྒྱན་དེ་ཡུམ་གསུམ་ཆར་གྱི་འགྲེལ་བ་ཡིན་པའི་དོན་གྱི་འགྲེལ་བ་ཡིན་པ་དེ་སྦྱར་དགོས་བྱུང་ན་དཀའ་ལས་ཁག་ཡོད་དུས། དེ་ནས་དོན་འགྲེལ་དུ་བཤད་བཞག་པ་ཡིན་ཟེར་བ་དེ། ཁོང་གིས་གསུངས་དོན་མངོན་རྟོགས་རྒྱན་དེ། མངོན་རྟོགས་རྒྱན། མངོན་རྟོགས་ཀྱི་ག་ཚོད་འགྲེལ་པ་དོན་གསལ་དེ། དེ་ནས་ཡུམ་གསུམ་ཆར་གྱི་འགྲེལ་པ་དོན་གསལ་གྱིས་མངོན་རྟོགས་ཀྱི་ཡུམ་གསུམ་ཆར་གྱི་རྒྱན་དུ་མ་འགྲེལ་བར་ཐལ། གོ་བར་སླ་ཕྱིར་ཟེར་ཚིག་གསུངས་པའི་ཕྱིར་ཟེར་ན་སྐུ་སྐྱོང་རེད་དེ་བ་རེད། ཚིག་གི་འགྲེལ་པ་མ་རེད། དོན་གྱི་འགྲེལ་པ་ཡིན་ཟེར་བ་རེད། རོང་སྟོན་ཆེན་པོའི་ཊཱི་ཀ་ནང་ལ་དོན་ཙམ་གྱི་འགྲེལ་པའོ་གསུངས་པ་རེད། བྱས་ཙང་དོན་འགྲེལ་ཡིན་གསུངས་ཀྱི། དོན་འགྲེལ་ཡིན་གསུངས་བཞིན་དུ་ཡུམ་གསུམ་ཆར་གྱི་དོན་འགྲེལ་ཡིན་གསུངས་བཞིན་དུ་ཡུམ་གསུམ་ཆར་གྱི་ཚིག་འགྲེལ་ཡིན་མ་རེད། ཚིག་འགྲེལ་རེད་མི་འདུག་ལབ་ན་དེ་ནི་མཁས་པའི་རྣམ་གཞག་ཏུ་མ་ཆགས་པ་རེད། དེ་ལན་སྤྲད་མ་ཐུབ་གང་ཡང་ཡོད་མ་དེ་རང་རེད། ཡང་ཁོང་གིས་གསུངས་འདུག་དེ་སེ་ར་རྗེ་བཙུན་གསུངས་ན། དེ་ནས་རོང་སྟོན་གྱི་དགོངས་པ་ལ་དེ་ནས་འགྲེལ་པ་དོན་གསལ་ནང་ལ་ཡུམ་གསུམ་ཆར་གྱི་ལུང་དྲངས་པའི་རྒྱུ་མཚན་གྱིས་དེ་ནས་འགྲེལ་པ་དོན་གསལ་དེ་དེ་ནས་ཡུམ་གསུམ་ཆར་གྱི་དེ་ནས་འགྲེལ་པ་ཡིན་པར། ཡུམ་གསུམ་ཆར་རྒྱན་གྱི་འགྲེལ་པ་ཡིན་པར་བསམ་བློ་བཏང་གི་འདུག་སྟེ། དེ་འགྲིག་ཡོད་མ་རེད་ཟེར་གྱི་འདུག་ག་རེ་ཟེར་ན། ལུང་དྲངས་པ་ཙམ་གྱིས་དེའི་འགྲེལ་པ་ཆགས་ཀྱི་མ་རེད། དེ་ཆགས་ན་མངོན་རྟོགས་རྒྱན་འགྲེལ་པ་དོན་གསལ་སྐབས་ལྔ་པའི་སྐབས་སུ་དབུས་མཐའ་རྣམ་འབྱེད་ཀྱི་ལུང་དྲངས་ཡོད་རེད། འོ་ན་འགྲེལ་པ་དོན་གསལ་ཆོས་ཅན་ནི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་པ་ཡིན་པར་ཐལ་ཟེར། དེ་ནས་ཐལ་འགྱུར་ཡོང་གི་རེད་ཟེར་གྱི་རེད། ད་འདི་མ་རེད། ང་རང་ཚོ་གིས་དེ་ལབ་ཀྱི་ཡོད་མ་རེད། དེ་ནས་ལུང་དྲངས་པའི་རྒྱུ་མཚན་གྱིས་དེ་ནས་ཡུམ་གསུམ་གྱི་རྒྱན་འགྲེལ་ཡིན་ལབ་ཀྱི་ཡོད་མ་རེད། བྱས་ཙང་སྐུ་སྐྱོང་ཡིན་ཟེར་རྒྱུ་རེད། དཔེར་ན་ཆོས་ཀྱི་དབྱིངས་ལ་མ་ཐོབ་པར་ལ་སོགས་དབུས་མཐའི་ལུང་དྲངས་ན་ཡང་དབུས་མཐའི་འགྲེལ་བ་མི་ཆགས་པ་བཞིན་དུ། ཡུམ་གསུམ་གྱི་ལུང་ཚིག་འགྲེལ་པ་དོན་གསལ་སྐབས་དྲངས་ན་ཡང་དེ་ཙམ་རྒྱུ་མཚན་དུ་བྱས་ནས་དོན་འགྲེལ་ཡིན་ཡིན་ག་སོ་རེད་དེ། འགྲེལ་པ་ཡིན་ཟེར་ལབ་ཀྱི་ཡོད་མ་རེད། བྱས་ཙང་དེ་ཡིན་དུས་ག་སོ་རེད། ལུང་དྲངས་ཙམ་གྱིས་དེའི་འགྲེལ་པ་ཡིན་པར་ཁས་བླངས་མེད་ཟེར་རྒྱུ་རེད། རེད་བ། དེ་རེད། དེ་ནས་ཁོང་གིས་གསུངས་འདུག་རོང་སྟོན་ཆེན་པོ་གིས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བ་དེ་བསྟན་བཅོས་ཆེན་པོ་དེ་མངོན་རྟོགས་རྒྱན་ཁོ་ན་ལ་ཡིན་ཟེར་གྱི་འདུག་ད་དེ་འགྲིག་མི་འདུག་ཟེར་བ་རེད། འོ་ན་དེ་ནས་འཕགས་པ་ཐོགས་མེད་ཀྱི་དེ་ཉིད་རྣམ་ངེས་ཏེ། དེ་ནས་དེ་རེད་ག་སོ་རེད། དེ་ཉིད་རྣམ་ངེས། དེ་ཉིད་རྣམ་ངེས་དེ། དེ་ནས་ག་སོ་རེད། མདོ་དང་བསྟན་བཅོས་གཉིས་ཀའི་འགྲེལ་པ་ཡིན་པ་ལྟར་ཁྱོད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་མི་ནུས་ཏེ། མདོ་དང་རྒྱན་སྦྱར་བའི་འགྲེལ་པའི་ཐོག་མ་དེ་ཉི་ཁྲི་སྣང་བ་ནས་འཛིན་དགོས་པར་མཁས་པ་ལ་གྲགས་པའི་ཕྱིར་ཟེར། དེ་རྟགས་མ་གྲུབ་ཟེར་རྒྱུ་རེད། ཁོང་གིས་གསུངས་འདུག་རོང་སྟོན་གྱིས་དེ་ནས་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བ་དེ་མངོན་རྟོགས་རྒྱན་ལ་ངོས་བཟུང་། མངོན་རྟོགས་རྒྱན་གྱི་འགྲེལ་པ་ཡང་རྒྱག་གི་རེད་ལ། མདོའི་འགྲེལ་པ་ཡང་རྒྱག་གི་རེད་ཟེར་ནས་གསུངས་འདུག་ཟེར་བ་རེད། འདི་འགྲིག་མི་འདུག་ག་རེ་ཟེར་ན། མངོན་རྟོགས་རྒྱན་དང་མདོ་སྦྱར་བའི་འགྲེལ་པ་དང་པོ་དེ་ ཐོགས་མེད་ཀྱིས་དེ་ཉིད་རྣམ་ངེས་ནས་འགོ་བཙུགས་ཡས་ཅིག་ད་མ་རེད། དེ་ནས་འཕགས་པ་རྣམ་གྲོལ་སྡེ་གིས་ཉི་ཁྲི་སྣང་བ་ནས་འགོ་བཙུགས་དགོས་རེད་གསུངས་འདུག་དེ་མཁས་པ་ལ་གྲགས་པའི་ཕྱིར་རྟགས་མ་གྲུབ་ཟེར་རྒྱུ་རེད། མཁས་པ་ལ་གྲགས་མེད་ཟེར་རྒྱུ་རེད། དེ་ནས་ཤེར་སྐྱོང་བློ་གྲོས་ཀྱིས་འགྲེལ་པའི་ལུང་ཅིག་དྲངས་ཀྱི་འདུག་འདི་ང་ཚོ་དང་འགལ་གྱི་མེད་ཟེར་བ་ག་རེ་ཟེར་ན། ཤེར་སྐྱོང་བློ་གྲོས་ཀྱི་འགྲེལ་པ་དེ་ནང་དྲངས་པ་དེ། དེ་ནས་མངོན་རྟོགས་རྒྱན་ནི་ཡུམ་གསུམ་ཆར་དང་སྦྱར། ཡུམ་གསུམ་ཆར་དང་སྦྱར་བའི་ཨ་ནི་འགྲེལ་པ་ཅིག་འཕགས་པ་ཐོགས་མེད། འཕགས་པ་དེ་ནས་རྣམ་གྲོལ་སྡེ་དང་། དེ་ནས་སློབ་དཔོན་ད་ལྟ་དེ་དབྱིག་གཉེན་ལྟ་བུ་གང་གིས་ཀྱང་མཛད་མེད་ཟེར་བའི་དོན་དག་བཤད་རྒྱུ་ཡིན་པ་ལ། ཨ་ནི་ད་ལྟ་ཤེར་སྐྱོང་བློ་གྲོས་འགྲེལ་པ་དེ་ཚོ་བྱུང་བ་རེད་ཟེར་བ་རེད། བྱས་ཙང་ཤེར་བློ་གི་དེ་ག་ཚོད་གཞུང་དང་འགལ་བའི་སྐྱོན་མེད་ཟེར་བ་རེད། དེ་ནས་ཡང་ཁོ་ལུང་གཅིག་དྲངས་འདུག་ཁྱེད་རང་གིས་ཚད་མར་ཁས་ལེན་པའི་འགྲེལ་པ་ཚིག་གསལ་ནང་དུ། བསྟན་བཅོས་ཆེན་པོ་ཟེར་བསྟན་བཅོས་དེ་ཡུམ་གསུམ་ལ་འགྲེལ་པ་བརྒྱབ་འདུག་ཟེར་ན། འདི་གི་བར་ཚིག་མི་མངོན་པ་དང་ཧ་མ་གོ་བ་ཡིན་ཟེར། ཚིག་གསལ་ནང་ལ་བསྟན་བཅོས་ཏེ་དེའང་ཁྱད་པར་ཅན་ཡུམ་གྱི་མདོ་རྣམས་ཟེར་ཏེ། བསྟན་བཅོས་ཆེན་པོ་མངོན་རྟོགས་རྒྱན་གྱི་འགྲེལ་པ་བྲིས་པའི་སྐབས་སུ། མངོན་རྟོགས་རྒྱན་རྩ་རྐྱང་གི་འགྲེལ་པ་རེད་པས་ཟེར་ན། རྩ་རྐྱང་གི་འགྲེལ་པ་མ་རེད། མངོན་རྟོགས་རྒྱན་གྱི་འགྲེལ་པ་བརྒྱབ་པ་མ་ཚད། དེ་ནས་ཡུམ་གསུམ་ཆར་གྱི་འགྲེལ་པ་བརྒྱབ་ཞེས་པའི་དོན་དག་ལ་འགྲེལ་པ་བརྒྱབ་རྒྱུ་ཡིན་ཟེར་རྒྱུ་རེད། འོ་འདི་རེད། བྱས་ཙང་དེ་རེད། དེ་ནས་ཡང་ཁོང་འདི་གསུངས་འདུག་འོ་ན། བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་དེ་ད་མངོན་རྟོགས་རྒྱན་ཡིན་ན། བསྟན་བཅོས་མཐའ་དག་མ་རྙེད་པར་ཟེར་མཁན་དེ་མངོན་རྟོགས་རྒྱན་ཡིན་པར་ཐལ། རྩ་བའི་དམ་བཅའ་དེའི་ཕྱིར་ཟེར་དུས་དེ་ལ་ང་ཚོ་འདོད་ལན་སྤྲད་ཀྱི་རེད། ཁོས་འདོད་ལན་སྤྲད་ན་བསྟན་བཅོས་མཐའ་དག་ཟེར་མང་ཚིག་སྨོས་པ་ལ་དགོས་པ་མེད་པར་ཐལ་ཟེར་ལབ་འདུག་དེ་འདྲ་གི་མ་རེད། བསྟན་བཅོས་ཟེར་ཏེ། བསྟན་བཅོས་ཟེར་མཁན་དེ་བསྟན་བཅོས་མཐའ་དག་ཟེར་བའི་བསྟན་བཅོས་དེ་མངོན་རྟོགས་རྒྱན་རེད། མཐའ་དག་ཟེར་བ་དེ་ཡུམ་གསུམ་ཆར་ལ་ཟེར་དགོས་རེད། ག་རེ་ཟེར་ན། བསྟན་བཅོས་མཐའ་དག་འདི་དེ་ལྟར་བསྟན་བཅོས་མཐའ་དག་མ་རྙེད་པར་ཟེར། བསྟན་བཅོས་དེ་མངོན་རྟོགས་རྒྱན་རེད། ག་རེ་ཟེར་ན། བསྟན་བཅོས་མངོན་རྟོགས་རྒྱན་དེ་མཐའ་དག་ཟེར་ན་ཡུམ་གསུམ་ཆར་ཟེར་བའི་དོན་དག་རེད། བྱས་ཙང་དེ་ཡིན་དུས་མཐའ་དག་དེ་བསྟན་བཅོས་ལ་སྦྱར་རྒྱུ་མིན། མཐའ་དག་དེ་དེ་ནས་ཡུམ་གསུམ་ལ་སྦྱར་རྒྱུ་ཡིན་ཟེར། དེ་སྐྱོན་མེད་ཟེར་རྒྱུ་རེད། དེ་འདྲའི་གི་སེ་ར་རྗེ་བཙུན་གྱིས་ཐལ་འགྱུར་དེ་འདྲ་བཏང་འདུག་དེ་འདྲའི་གི་ཐལ་འགྱུར་དེ་འདྲའི་ད་ལྟ་དེ་གྲྭ་ཚང་གི་ཡིག་ཆའི་ནང་ལ་ཡོད་སྲིད་པ་རེད་དེ། ཕྱིས་སུ་གྲྭ་ཚང་ཡིག་ཆ་དེ་ཚོ་ནང་ལ་ཐལ་འགྱུར་ག་འདྲ་བཏང་ན་ཡང་ང་རང་ཚོ་ལན་སྤྲད་མ་ཐུབ་པ་རྩ་ནས་ཡོད་མ་རེད། རྩ་བའི་ཀུན་མཁྱེན་ཆེན་པོའི་གི་ཡིག་ཆའི་སྒྲོམ་འདྲ་པོ་དེ་བརྟན་པོ་ཞེ་པོ་ཡོད་པ་ཡིན་དུས་ལན་སྤྲད་བདེ་པོ་རེད། དེ་བ་རེད། ཞིབ་ཆ་བྱས་ན་ལན་སྤྲད་མ་ཐུབ་གང་ཡང་ཡོད་མ་རེད། དེ་ཚོ་རྟགས་གསལ་དེ་ཚོ་ཡང་རག་རག་རེད། དེ་བ་རེད། མདོར་ན་ད་ལྟ་གོང་དུ་དེ་ནས་བསྟན་བཅོས་ཆེན་པོ་རྣམ་བཤད་མཛད་ཟེར་བའི་གི་ནི་མདོ་ཁོ་ན་ལ་ཁས་ལེན་བྱེད་མཁན་དེ་རྒྱལ་ཚབ་དར་མ་རིན་ཆེན་རེད། དེ་བ་རེད། འདིའི་སྟེང་དུ་ཡང་ཀུན་མཁྱེན་གྱི་རྟགས་གསལ་དེ་ཕྱིན་པ་རེད། འདི་ལ་ལན་མ་སྤྲད་ནས་ཨ་ནི་ཟུར་དུ་གཞན་དག་ཅིག་སྤྲད་བསྡད་འདུག་འོ་དེ་འདྲ་ཡིན་དུས་མདོར་ན་དེ་རེད། མདོར་ན་འདིའི་སྐབས་སུ་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བའི་བསྟན་བཅོས་འདི་རང་ལུགས་ལ་མངོན་རྟོགས་རྒྱན་ཡིན་ཟེར་རྒྱུ་རེད། ཡིན་ན་ཡང་དེ་ནས་འཕགས་པ་ཐོགས་མེད་ཀྱི་དེ་ཉིད་རྣམ་ངེས་འདི་མདོ་བསྟན་བཅོས་གཉིས་ཀའི་འགྲེལ་པ་རེད་ཟེར་རྒྱུ་རེད། བྱས་ཙང་བསྟན་བཅོས་ཆེན་པོའི་རྣམ་བཤད་ཟེར། བསྟན་བཅོས་ཆེན་པོ་མངོན་རྟོགས་རྒྱན་གྱི་རྣམ་བཤད་མཛད་པའི་སྐབས་སུ། མངོན་རྟོགས་རྒྱན་རྐྱང་པ་མ་ཡིན་པར་མདོ་ཡི་འགྲེལ་པ་ཡང་མཛད་པ་ཡིན་དུས། དེ་ནི་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་གསུང་རྒྱུ་ཡིན་པ་ལ། གང་གིས་མཛད་ཅེ་ན། བསྟན་བཅོས་ཆེན་པོ་མངོན་པར་རྟོགས་པའི་རྒྱན་མདོ་དང་བཅས་པའོ་ཞེས་གསུངས་པ་རེད་ཟེར་བ་རེད། དཔེར་ན་བརྒྱད་སྟོང་འགྲེལ་ཆེན་ཟེར་བ་དེ། བརྒྱད་སྟོང་པ་མངོན་རྟོགས་རྒྱན་དང་སྦྱར་བའི་འགྲེལ་པ་ལ་བརྒྱད་སྟོང་འགྲེལ་ཆེན་ཟེར་དགོས་རེད། དེའི་སྐབས་སུ་བརྒྱད་སྟོང་འགྲེལ་ཆེན་ཟེར་བརྒྱད་སྟོང་དེ་བརྒྱད་སྟོང་པ་རྐྱང་པ་རེད། དེ་ནང་བཞིན་བསྟན་བཅོས་ཆེན་པོའི་རྣམ་བཤད་མཛད་ཟེར་བསྟན་བཅོས་དེའང་མངོན་རྟོགས་རྒྱན་རྐྱང་པ་ཡིན་ཟེར་རྒྱུ་རེད། ལགས་སོ། ཐུབ་དབང་ཚོགས་པ་གང་ཡང་མི་དབང་དེ་བཞིན་དུ།